དེ་འདྲ་རེད་ད་ཚན་རིག་ཚོ། ད་དང་པོ་རེད་བ། དེ་འདྲའི་སོང་དང་གོ་ཐུབ་གར་སོང་རེད། ད་འདི་ནང་ལ་ཐབས་བདུན་གྱི་ནང་ནས་ཐབས་བདུན་གྱི་ནང་ནས་ད་གར་སོང་རེད། ཐབས་དང་པོ་ལྔ་པོ་ཡོངས་རྫོགས་ལ་ད། དེ་ནས་ག་སོང་རེད། དེ་དག་གི་ཆད་པ་རྒྱག་ཡོད་རེད། ད་དེ་རྒྱག་ཡོད་པ་དེ་ག་སོང་། རྩ་ཤེ་བཀྲ་ཤིས་འཕེལ་ལུགས་དེ་ང་ཚོ་ག་དུང་མཐོང་རུང་རེད་བ། མཐོང་རུང་རེད་བས། ད་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་གྱི་གསུང་དོན་དེ་རེད་ཤག་དེ་ལ་ཐོག་མར་ཞི་མཐའ་གཉིས་རྣམ་པ་བདུན་དུ་བརྩི་བ་ནི་རང་བཞིན་གྱིས་མེད་པ་གཏན་ལ་འབེབས་པའི་ཚུལ་མདོ་ཙམ་བརྗོད་ན། འདི་ལྟར་ཞི་མཐའ་རང་བཞིན་གྱིས་ཡོད་ན། དེ། འདི་ལྟར་ཞི་མཐའ་རང་བཞིན་གྱིས་ཡོད་ན། རང་གི་ཡན་ལག་རྣམས་དང་། རང་གི་ཡན་ལག་རྣམས་དང་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་གོ་ཐ་དད་གང་ཡོད། ཟེར་དུས་ད་ཐབས་བདུན་གྱི་ནང་ནས་དང་པོ་གཅིག་ཐ་དད་དེ་རེད་བ། ཟེར་དུས་ཙམ་ནས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་དང་ཐ་དད་གང་ཡོད། གསུངས་དུས་ཙམ་ནས་གཅིག་ཐ་དད་བཀག་པ་དེ་ལ་ཡང་དེ་དག་གི་ཆད་པ་རྒྱག་ནས་བཀག་ཡོད་པ་རེད། འོག་ནས་མར་བཏང་ཡང་ཐག་རང་རེད། འོ་དེ་གཅིག་རེད། ཨ་ནི། ད་ལྟ་འདི་ནང་ལ་ད་ལྟ་རྟེན་བརྟེན་པ་དང་བདེན་པ་བཀག་འོང་དུས་ཙམ་ནས་དེ་ནས་ག་རེ་ཟེར་དགོས་རེད། མཁས་གྲུབ་རིན་པོ་ཆེའི་སྟོང་ཐུན་ནང་ལ། ཨ་ནི་རྟེན་བརྟེན་པ་དེ་ནི་ག་རེ་ཟེར་དགོས་རེད། ཐ་དད་ཁོ་ན་ལ་རྒྱག་རང་བཞིན་གྱིས་ཐ་དད་ཡིན་ན། ངོ་བོ་ཐ་དད་ཡིན་གྱི། ད་དང་པོ་ཞི་མཐའ་རང་བཞིན་གྱིས་ཡོད་ན། ཡན་ལག་རྣམས་དང་རང་བཞིན་གྱིས་ངོ་བོ་གཅིག་གོ་ཐ་དད་ཟེར་གྱི། དེ་དག་གི་ཆད་པ་རྒྱག་ཡོད་པ་བྱས། དང་པོ་ལྟར་ན་ཟེར་རེད། ཡན་ལག་རྣམས་དུ་མ་ཡིན་པ་དང་ཞི་མཐའ་ཡང་དུ་མ་བརྗོད་པ་དང་། རང་བཞིན་གྱིས་ངོ་བོ་ཐ་དད་ཡིན་ན། རང་བཞིན་གྱིས་ཐ་དད་ཡིན་ན་ངོ་བོ་ཐ་དད་དུ་འགྱུར་ཞིང་། ངོ་བོ་ཐ་དད་དུས་མཉམ་ཡིན་ན་འབྲེལ་མེད་དེ་བཞིན་དུ་ཡིན་པས། རྟ་དང་བ་ལང་བཞིན་དུ་ཞེས་རང་གི་ཡན་ལག་རྣམས་དང་ནི་སོ་སོ་མེད་པར་འགྱུར་རོ་ཟེར། དེའི་ཕྱིར་གཅིག་དང་ཐ་དད་ཀྱི་ཕྱོགས་གཉིས་ཀ་མི་འཐད་ཟེར་འདུག་ཨ་འདུག་ད་དེ་འཇིགས་སྐུལ་དེ་ལ་རྟེན་བརྟེན་པ་བཀག་ཡོང་དུས་ཙམ་ནས་ཐ་དད་ཁོ་ན་ལ་སྦྱར་ནས་བཀག་ཡོད་རེད། ཨ་ནི་ཞི་མཐའ་རང་གི་ཡན་ལག་རྣམས་དང་རང་བཞིན་གྱིས་གྲུབ་པའི་བརྟེན་པ་དང་། ཞི་མཐའ་རང་གི་ཡན་ལག་རྣམས་ལ་རང་བཞིན་གྱིས་གྲུབ་པའི་བརྟེན་པའི་ཕྱོགས་ཀྱང་མི་འཐད་དེ། དེ་ཉིད་ཡིན་ན་རང་བཞིན་གྱིས་ཐ་དད་ཡོད་དགོས་པ་ལས་ཐ་དད་མི་འཐད་པ་བཤད་ཟིན་པའི་ཕྱིར་ཟེར་འདུག་ད་དེ་ཐ་དད་བཀག་ཚར་བ། རྟེན་བརྟེན་པ་བཀག་ཚར་བ་བྱས། ད་བདེན་པ་བཀག་འོང་དུས་ཙམ་ནས་དེ་ནི་ལྷན་སྐྱེས་སྣང་དང་ལྡན་པ་ལའང་། ལྷན་སྐྱེས་སྣང་བ་དང་ལྡན་པ་ལྟ་བུའི་སྒོ་ནས་ཞི་མཐའ་རང་གི་ཡན་ལག་རྣམས་དང་ལྡན་པའི་ཚུལ་ཡང་། ཨ་ནི་རང་བཞིན་གྱིས་གྲུབ་པ་མི་འཐད་དོ་ཟེར་ཏེ། ལྷན་སྐྱེས་ནི་ག་རེ་ཟེར་དགོས་རེད། སྣང་དང་ལྡན་པ་ཟེར་ནས་ངོ་བོ་ཐ་དད་ཡ་རེད་བསྟན་སོང་ཡ། ལྷན་སྐྱེས་སྣང་བ་དང་ལྡན་པ་ཟེར་དུས་ཙམ་ནས་ངོ་བོ་གཅིག་པའི་གཏན་ཚིགས་དེ་རེད་བ། འོ་དེ་གཉིས་གཉིས་ཀ་ལ་སྦྱར་འདུག་མཁས་གྲུབ་རིན་པོ་ཆེ་ད་འདི་ནང་ལ། སྟོང་ཐུན་ནང་དུ་མ་མ་བཀག་དུས། ད་དེ་གཞུག་གུ་དེ་ལ་ཚོགས་པ་དུ་ཡིན་རེད། ཨ་ནི་ད་དེ་གསུངས་ཚར་བའི་རྗེས་ལ་མི་གི་ཐ་མའི་སྡོམ་རྒྱག་དུས་མི་དེ་གསུངས་པ་རེད་བ། རིགས་པ་དེ་ཉིད་ཀྱིས་ཟེར་བའི་བདག་དང་ཕུང་པོ། རྟེན་བརྟེན་པའི་ཕྱོགས་ཉིད་དང་བདེན་པའི་ཕྱོགས་སུ་རང་བཞིན་གྱིས་གྲུབ་པ་ཡང་ཁེགས་ཏེ། ཕྱོགས་དེ་གསུམ་ཆ་ནི་ཐ་དད་ཁོ་ན་ལ་ངེས་པར་བཞག་དགོས་པའི་ཟེར་ཡང་འདུག་ལ། ཕྱོགས་དེ་གསུམ་ཆ་ནི་ཐ་དད་ཁོ་ན་ལ་ངེས་པར་བཞག་དགོས་པའི་ཕྱིར། དེ། ནང་གཅིག་ང་ཚོ་ད་རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་ཊཱིཀ་ཆེན་དང་མི་མཐུན་པ་དེ་དེ་རེད་འདུག་བ། རྩ་ཤེ་ཊཱིཀ་ཆེན་ནང་ཁ་སང་ལ་ག་རེ་གསུངས་འདུག་ཟེར་ན། ཕྱོགས་སྔ་མ་གསུམ་པོ་དེ་གཅིག་དང་ཐ་དད་ཀྱི་གཅིག་དང་ཐ་དད་ཀྱི་ཕྱོགས་གཉིས་གང་རུང་ནང་འདུས་ཀྱི་རེད་ཟེར་སོང་ང་། ད་དེ་དངོས་གནས་ཕ་གི་ག་ཟེར་རེད། བདག་གྲུབ་པའི་འཇུག་པ་རྩ་འགྲེལ་དུ་ཐོན་བསྡད་འདུག་བ། ཐོན་བསྡད་འདུག་བ། དེ་བསམ་བློ་གཅིག་བཏང་དགོས་ཀྱི་འདུག་བསམ་བློ་གཅིག་བཏང་དགོས་ཀྱི་འདུག་དེ་ནས་ད་དེ་འོག་དེ་འདི་འདྲ་ཟེར་འདུག་ཚིག་གནད་འགག་ཆེན་པོ་འདྲ་བོ་གཅིག་དེ། དེ་ལྟར་རྣམ་པ་བདུན་དུ་བཙལ་བ་ན་བདག་གང་དུ་ཡང་མ་རྙེད་པ་དེ། རྣམ་པ་བདུན་དུ་བཙལ་བ་ན་བདག་གང་དུ་ཡང་མ་རྙེད་པ་དེ། བདག་རང་བཞིན་མེད་པའི་དོན་ཡིན་ལ། ད་འདི་ཚིག་གསལ་ཅིག་བཞག་པས། རྣམ་པ་བདུན་དུ་བཙལ་བ་ན་བདག་གང་དུ་ཡང་མ་རྙེད་པ་དེ། བདག་རང་བཞིན་མེད་པའི་དོན་ཡིན་ཟེར་འདུག་བདག་རང་བཞིན་མེད་པའི་དོན་ཡིན་ལ་ཟེར་བ། དེ་ལྟར་ཡིན་ན་ཡང་མ་དཔྱད་པ་ན་གང་ཟག་གི་བྱ་བ་བྱེད་ནུས་སུ་དངོས་ཡོད་མི་ནུས་པ་ཐ་སྙད་པའི་ཚད་མས་གྲུབ་པའི་ཕྱིར་གང་ཟག་ཐ་སྙད་དུ་ཡོད་དོ་ཟེར། ད་དེ་ལྟར་དེ་འདྲ་རེ་ཞིག་གསུངས་བཞག་འདུག་མཁས་གྲུབ་རིན་པོ་ཆེའི་སྟོང་ཐུན་ལ་ད། ཐ་ ད་དུས་སྐད་ཆ་དེ་ཞེ་དྲག་ལྗིད་པོ་ཡོད་མ་རེད། ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། སྡོམ་དེ་རེད། ད་སྐད་ཆ་དེ་རེད་བ། སྡོམ་དེ་རེད་སོང་། ད་དེ་མཁས་གྲུབ་རིན་པོ་ཆེ་གི་མཐོང་ཐོས་གནང་མཁན་དེ་སེ་ར་སྨད་ཀྱི་བླ་མ་འདི་ཆོས་ཐོག་ག་ཚོད་ཡོང་འདུག་ཆོས་ཐོག་309་རེད་འདུག་མཐོང་སོང་། སྐྱེ་མེད་དྲུག་རེད། 306་ནང་འདུག་འོ་དེ་ཅིག་གཟིགས་རོགས་གྱིས་ཟེར་ནས་དེ་ཞུ་ཡ་ཅིག་རེད་འདུག་བ། ད་འདི་ཅིག་བསྟན་ཡང་ས་རེད། ཁ་ཐུག་བསྟན་ན་བསྟན་ན་ཡིན་རེད་འདུག་སློབ་དཔོན་ཆེན་མོ་དེ་རེད། གནས་མ་ཡོད་རོགས་དང་རེད། ད་འདི་རེད། ཐུན་མོང་ནས་ཚིག་དེ་བསྟན་བཞག་གི་རེད་བ། འདི་འདྲ་གསུངས་རེད། ག་སོང་བ་ད། ད་ནང་ང་ཚོ་ག་འདི་རེད་བ། འོ་རེད། ད་མཐའ་སྡུད་དཔེ་རེ་རེ་ནས་བསྟན་པའི་ཅིག་ཡོད་རེད་བ། ད་འདི་རེད་སོང་འདི་ནང་ལ། ད་གི། ཞིག་ལྟ་བུ་ཡན་ལག་ལས་གཞན་བརྟེན་པའི་གཞན་མ་ཡིན་ཏེ། དེ་ཡང་མ་ཞིག་ཡན་ལག་ལས་མིན་ཡན་ལག་ཐ་དད་མིན། འདུས་པ་ཙམ་མོ་གཉིས་མིན་ཅི་ཞེ་ན་ཟེར། ད་བྱ་བ་བྱེད་པ་ལ་བརྟེན་ནས་རྟག་གཅིག་ལ་གཅིག་ཚུལ་ལ་སོགས་པ་གང་ཟག་གི་བདག་མེད་གཏན་ལ་འབེབས་པ་དང་། ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དང་། ལྟ་བ་དེ་དག་གོམས་པའི་སྒྲིབ་པ་སྤོང་ཚུལ་ལ་བརྩིས་ནས་ས་བཅད་གསུམ་ཕྱེ་རེད་བ། ད་དང་པོ་དེ་ལ་བདག་རང་བཞིན་གྱིས་གྲུབ་པ་དགག་པ། བདག་གི་བ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ནས་ཏོག་ཙམ་ནས་མར་ས་བཅད་ཕྱེ་ནས། ད་འོག་ལ་མར་སླེབས་ཡོང་དུས་ཙ་ནས་ད། ད་གི་རྩ་བ་དེ་དྲངས་ནས་ཞིག་ལྟ་བུ་ཡན་ལག་ལས་གཞན་བརྟེན་པའི་གཞན་མ་ཡིན་ཏེ། དེ་ཡང་མ་ཞིག་ཡན་ལག་ལས་མིན་ཡན་ལག་ཐ་དད་མིན། འདུས་པ་ཙམ་མོ་གཉིས་མིན་ཅི་ཞེ་ན་ཟེར། ད་དེ་གི་མཐའ་སྡུད་བཀག་ཚར་བའི་མཐའ་སྡུད་བཀག་པའི་འཇུག་པ་རྩ་བའི་གཞུང་དེ་སྐྱོར་ཚར་བའི་དྲངས་ཚར་བའི་རྗེས་ལ་ད་མཐའ་རེ་རེ་བཀག་དེ་འདྲ་བཀག་ཡོད་རེད། མཐའ་སྡུད་ནི་དང་པོ་དེ་ག་འདི་རེད། གཅིག་པ་རེད་བ། ཨ་རེད། ད་འདི་སོང་སྟེ། ཞིག་ལྟ་ནོ། རང་གི་ཡན་ལག་དག་ཏུ་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་དེ། དེ་གཅིག་ན། ཡན་ལག་དེ་རྣམས་དུ་མ་ཡིན་པ་བཞིན་དུ་ཞིག་ལྟ་ཡང་དུ་མར་འགྱུར་བ་དང་། ཞིག་ལྟ་གཅིག་ཡིན་པ་བཞིན་དུ་ཡན་ལག་ཉིད་དུ་གཅིག་ཏུ་འགྱུར་བ་དང་། བྱེད་པ་པོ་དང་བྱ་བའི་ལས་ཀྱང་གཅིག་ཉིད་དུ་འགྱུར་རོ་ཟེར་ཡ་དེ། གཅིག་པ་དེ་རེད་ད། ད་གཉིས་པ་དེ་ག་རེ་རེད་ཟེར་ན། རང་གི་ཡན་ལག་རྣམས་དང་ངོ་བོས་གྲུབ་པའི་སོ་སོ་བ་ཡང་མ་ཡིན་ཏེ། ད་ཞེས་མི་འགོག་བྱེད་དེ། རང་བཞིན་གྱིས་གྲུབ་པའི་སོ་སོ་བ་མ་ཡིན་གྱི་རེད་འདུག་བ། ཡིན་ན་བུམ་པ་དང་སྣམ་བུ་བཞིན་དུ་ཡན་གར་བ་སོ་སོར་དམིགས་པར་འགྱུར་བ་ནི་མ་དམིགས་པའི་ཕྱིར། གདགས་པའི་རྒྱུ་མེད་པའི་ཕྱིར་རོ། ད་དེ་གཉིས་པ་ཕྱི་གསུམ་པ་དེ། དེ་བརྟེན་པའི་ཕྱོགས་ཉིད་ན་ཟེར་རེད་དེ། ཁ་གཞུང་ལ་ཞོན་ནས་པ་དང་རང་གི་ཡན་ལག་རྣམས་ཀྱི་རྟེན་དུ་མེད་དེ་ཟེར་དེ་མ་གཏོགས་མི་འདུག་ཁ་གཞུང་ལ་ཞོན་ནས་པ་དང་རང་གི་ཡན་ལག་རྣམས་དང་རྟེན་དུ་མེད་ལ། དེ་ག་འདི་རེད། དེ་བརྟེན་པ་རེད་སོང་། དེ་བརྟེན་པ་ལ་སྦྱང་འོང་དུས་ག་ལོ། ཁ་གཞུང་ལ་ཞོན་བརྟེན་པ་ཟེར་དེ་ངོ་བོ་ཐ་དད་ཀྱི་དེ་བརྟེན་པ་དེ་ཡ་རེད། རེད་བ། ད་རེག་ལྡན་ལ་ལྷན་ཅིག་གནས་པ་དང་ཡན་ལག་རྣམས། རེག་ལྡན་ལ་ལྷན་ཅིག་གནས་པ་དང་ཡན་ལག་རྣམས་ལ་བརྟེན་ནས་ཀྱང་མེད། རེག་ལྡན་ལ་ལྷན་ཅིག་ཟེར་དུས་ཁ་གཞུང་ལ་ཞོན་བརྟེན་པ་ཡིན་ན་འདྲ། རེག་ལྡན་ལ་ལྷན་ཅིག་བརྟེན་པ་ཡིན་ན་འདྲ། དེ་ག་རེ་རེད། ངོ་བོ་ཐ་དད་ཨ་རེད། ངོ་བོ་ཐ་དད་རེད་བ། མ་རེད་པས། ངོ་བོ་དེ་རེད། རེག་ལྡན་ལ་རེག་ལྡན་ཟེར་དུས་ག་ལ་ང་ཚོ་ད་གོ་བདེ་བོ་བྱས་པ་ཡིན་ན་དེ་ནི། བུམ་པ་སྣམ་བུ་རེག་ལྡན་དམར་དང་སྣང་ས་བྱུང་བ་རྗེས་ཤེས་ཟེར་དུས་རེག་ལྡན་དེ་རེད། རེག་ལྡན་དེ་གོ་བསྡུ་ལུགས་གལ་ཆེན་འདྲ་བོ་ཅིག་ལ་སོང་བཏང་བྱོས་ཤིག་ད། འོ་དེ་རེད། རེག་ལྡན་ཟེར་དུས་དངོས་གནས་བྱས་ནས་དཔེ་ད་རེག་ལྡན་ཟེར་ནས་ད་བསྡུ་ལུགས་གལ་འདྲ་སོང་བཏང་རེད། ད་ཤེས་ཚར་བ་མ་བཏང་སྐད་ཆ་མང་པོ་བཤད་རྒྱུ་རེད། རེག་ལྡན་ལ་ལྷན་ཅིག་གནས་པ་དག་དང་ཡན་ལག་རྣམས་ལ་བརྟེན་ནས་ཀྱང་མེད་དེ། དེ་ཉིད་ན་ཨ་ནི་སུ་མ་དེ། དེ་ཉིད་ན་རང་གི་ངོ་བོས་གྲུབ་པའི་སོ་སོ་བ་ཡོད་ན་གྲུབ་དགོས་པ་ལས་དེ་མེད་པའི་ཟེར་ཡང་། དེ་ཉིད་ན་ངོ་བོ་ཉིད་ཀྱིས་གྲུབ་པའི་སོ་སོ་བ་ཡོད་ན་གྲུབ་དགོས་པ་ལས་དེ་མེད་པའི་ཕྱིར། ཐ་དད་ཁོ་ན་ལ་སྦྱར་འདུག་བ། ཐ་དད་ཁོ་ན་ལ་སྦྱར་ཡོད་རེད། འདི་ཕན་ཚུན་ཡོད་པ་ཙམ་མི་འགོག་ཅིང་ཟེར་ཏེ་དེ་དང་བརྟེན་པ་རང་མཚན་གྲུབ་འགོག་ད། སྤྱིར་བཏང་གི་དེ་བརྟེན་པ་དེ་འགོག་མ་རེད་སོང་རེད་བ། ད་ལྡན་པའི་ཕྱོགས་གྲུབ་མི་འཐད་དེ་ཟེར། འདི་ལྟའང་ལྷན་ཅིག་དེ་བཞིན་དུ་སྐྱེས་པའི་བ་ལང་དག་དང་ལྡན་པ་བཞིན་དུ། ཞིག་ལྟ་ཡང་རང་གི་ཡན་ལག་དག་དང་ལྡན་མི་འདོད་ན་ནི། བ་ལང་དང་ལྷན་ཅིག་སོ་སོར་འཛིན་པ། ཇི་འདྲ་བ་དེ་བཞིན་དུ་ཞིག་ལྟ་དང་རང་གི་ཡན་ལག་རྣམས་ཀྱང་ཟེར་སོ་སོར་འཛིན་པ་གྲུབ་དགོས་པ་ལས་དེ་མེད་པའི་ཕྱིར་བ། ད་དེ་དང་པོ་དེ་བྱས། ལྷན་ཅིག་སྣང་བ་དང་ལྡན་ནོ་ཞེས་པ་ལྟར་དུ་ཡན་ལག་རྣམས་དང་ལྡན་པ་ཡང་མེད་དེ། རང་བཞིན་གྱིས་གྲུབ་པ་ཐ་དད་བཀག་པ་ན། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ལ་ལྡན་པ་དེ་ཉིད་རང་བཞིན་གྱིས་གཅིག་པའི་ཕྱོགས་ལ་དེ་ཡང་ལྡན་པ་སྔར་བཀག་ཟིན་པའི་ཕྱིར། འདི་ཡང་ལྷན་སྐྱེས་སྣང་བ་དང་ལྡན་པ་ཙམ་ལ་ཐ་སྙད་དུ་ཡོད་པ་མི་འགོག་འགོག་མ་རེད་བ། ད་རང་ངོས་ནས་གྲུབ་པའི་ལྷན་སྐྱེས་སྣང་བ་དང་ལྡན་ཚུལ་ནང་བཞིན་འགོག་གི་རེད། དེའི་རྩ་ནས་ད་འདི་ནང་ལ་ལྷག་མཐོང་ཆེན་མོ་ནང་གསུངས་པ་དེ་དང་རྗེ་ཙོང་ཁ་པ་ཆེན་པོས་ད་ཐང་གི་འཇུག་པའི་རྣམ་བཤད་དུ་དེ་ཚོ་ནང་གསུངས་པ་གཉིས་གཅིག་པ་གཅིག་རྐྱང་རེད་འདུག་མི་འདུག་གཅིག་པ་གཅིག་རྐྱང་རེད་འདུག་ད་འདི་ནང་ད་དུང་ཁ་གསལ་རེ་འགྲོ་རྗེས་གོང་འདི་ནང་ལ། ཨ་ནི། རྟེན་བརྟེན་པ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ན་གྲུབ་དགོས་རེད་ཟེར་དེ་གསལ་པོ་ཞུ་བཞིན་འདུག་ད་ངས་དེ་རིང་ཁྱོད་ཚོར་བསྟན་ཡ་དེ་ག་རེ་ཡིན་ཟེར་ན། གཅིག་ཐ་དད་གཉིས་ཀ་ལ་དེ་དག་གི་ཁྱད་པར་རྒྱག་ཡོད་རེད་ཟེར། དེ་དག་གི་ཁྱད་པར་མ་རྒྱག་ས་ཅིག་ཡོད་མ་རེད། དབྱིབས་དང་ཁ་དོག་ལ་མ་གཏོགས། རེད་བ། དབྱིབས་དང་ཁ་དོག་ལ་རྒྱག་དགོས་མ་རེད་ཟེར་ནས་དམིགས་བསལ་ཡིན་ནོ་གསུངས་འདུག་བ། ཕྱི་དེ་དབྱིབས་ཕྱི་ལྟར་ཡིན་པ་བཀག་པ་ལ་སྔ་ཕྱི་བས་དེ་དག་གི་ཁྱད་པར་རྒྱག་མི་དགོས་ཏེ། ཡན་ལག་ཚོགས་པའི་དབྱིབས་ནི་ཕྱི་ལྟར་ཞིག་ཡན་ལག་ཕྱི་ལྟར་ནི་དེ་ལ་བཏགས་པའི་བདག་གཅིག་ཡིན་དེ་ལ་ཕྱི་ལྟར་མ་ལོག་ཟེར་ཡ་འདུག་ཚོགས་པ་ཕྱི་ལྟར་ཡིན་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་རྒྱག་དགོས་མ་རེད་ཟེར་བ། ག་རེ་ཟེར་དགོས་རེད། ཚོགས་པ་བདག་གི་བདག་གཅིག་ཡིན་པའི་རྟགས་དང་མི་རུང་བས་ཟེར་ཡ། དེ་ཕྱོགས་གཉིས་ཀ་གསུངས་པ་རེད་བ། རེད་ཟེར་བ། ལམ་རིམ་ཆེན་མོ་ངས་དཔེ་ཅིག་བཏང་བསྡད་ཡ་དེ་ཡིན་ན་ད་མཐོང་ཡོང་གི་རེད། ད་མཛུབ་མཐོང་དགོས་རེད་བ། ཡིན་གཅིག་མིན་གཅིག་འོ་དེ་རེད། ཤོག་གུ་120་སྐོར་ཡོད། ད་དེ་ནང་གདམས་ངག་སྐོར་ལ་དེ་འདི་བྱས་པ་རེད། འོ་དེ་ཐུགས་ཀྱི་བཞག་རོགས་གྱིས་ཟེར། ཨ་ནི་དེ་འདྲའི་ཞུ་ཡ་ཅིག་བྱས། ད་ང་ཚོ་ད་དོགས་གཅོད་དེ་དོགས་གཅོད་དཔེ་མི་སྲིད་པ་མང་པོ་ཡོད་རེད། དོགས་གཅོད་དཔེ་མི་སྲིད་པ་མང་པོ་ཡོད་རེད། དང་པོ་ཨ་ནི་སྔོན་ལ་ང་ཚོ་མར་ད་དོན་དག་སྐོར་ལ་དཔེ་མཐར་ཐུག་གི་དོན་དག་རང་གི་སྐོར་ལ་འཛིན་པ་རང་གི་སྐོར་ལ་མ་ཕབ་པའི་སྔོན་ལ་ཟེར་གྱི་ད། ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། མཐའ་བདུན་གྱི་ནང་ནས་གཅིག་དེ་གྲུབ་པ་ཅིག་ཡོད་རེད་བ། དང་པོ། མཐའ་བདུན་གྱི་ནང་ནས་གཅིག་དེ་གྲུབ་པ་དེ་ཟེར་རེད། ད་ཕྱི་ལྟར་ལ་སྦྱར་ན་བདག་ལ་སྦྱར་ན། ད་བདག་ལ་སྦྱར་ན་ཡང་ས་ད་བག་ཆགས་བཞག་ཡ་ཆེ་ད། ཕྱི་ལྟར་ཞིག་ལ་འབྲེལ་བ་ཅིག་མི་འདུག་བདག་ལ་སྦྱར་ན་ཟེར་རེད། དཔེར་ན་བདག་དེ་ཟེར་རང་གི་ཡན་ལག་ནང་དང་། ཨ་ནི། ངས་ཁ་ཚོ་ཆུང་ཆུང་ལབ་པ་ཡིན། པཎ་ཆེན་ཐམས་ཅད་མཁྱེན་པའི་གི་དེ་ནི། སྤྱི་དོན་ནང་དང་མཐའ་དང་པོ་དེ་ལ་ཚིག་ལ་དེ་དག་གི་ཁྱད་པར་རྒྱག་མེད་པའི་གསུང་འདྲ་པོ་ཅིག་ཡོད་རེད་དེ། དེ་དག་གི་ཁྱད་པར་རྒྱག་དགོས་རེད་མ་གཏོགས་ཅིག་འགྲིག་གི་ཡོད་མ་རེད་ད། ད་དང་པོ་རིགས་པའི་ཐོག་ནས་ང་ཚོ་བསམ་བློ་ཐོངས་པ་ཡིན་ན། མཐའ་བདུན་གྱི་ནང་ནས། ག་སོགས་མཐའ་བདུན་མ་ལ་དང་མཐའ་ལྔ་གི་ནང་ནས་རྩ་བ་ཤེས་རབ་ནས་གསུངས་པའི་མཐའ་ལྔ་གི་ནང་ནས། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དོན་གྱི་སྐབས་སུ། ཨ་ནི་ཐ་དད་བཀག་པ་དེ་མ་གསུངས་པ་རེད་མ་གཏོགས་གཅིག་གིས་ཐ་དད་ལས་གཞན་པའི་གི་གཅིག་དང་རྟེན་བརྟེན་པ་དང་ལྡན་པའི་ཚུལ་བཞི་པོ་དེ་བཀག་པ་དེ་མདོ་ལས་གསུངས་པ་རེད་བ། མདོ་ལས་གསུངས་པའི་རྒྱུ་མཚན་དེ་ག་རེ་གསུངས་པ་རེད་ཟེར་ན། མདོ་ལས་གསུངས་པའི་རྒྱུ་མཚན་དེ་རང་སྡེ་ལ་བཀག་པའི་དབང་དུ་བྱས་པ་རེད། རྩ་བ་ཤེས་རབ་ཀྱི་རང་བཞིན་25པའི་ནང་ནས་22པའི་ནང་ནས་ཐ་དད་བཀག་པ་དེ། ཨ་ནི་རང་སྡེ་གཞན་སྡེ་གཉིས་ཀ་ལ་བཀག་པའི་དབང་དུ་བྱས་པ་རེད་ཅེས་ནས་དེ་གསུངས་པ་རེད། དེ་གསུང་གི་ཡོད་དུས་ཙང་ནས་མཐའ་ལྔ་གི་ནང་ནས་ཐ་དད་མ་གཏོགས་པའི་གི་མཐའ་ལྷག་མ་བཞི་པོ་དེ་འཛིན་པའི་འཛིན་པ་དེ་རང་སྡེ་ལ་ཡོད་དགོས་ཀྱི་འདུག་བ། ད་རང་སྡེ་ལ་ཡོད་དགོས་དུས་སྐབས་ལ་གལ་སྲིད། པཎ་ཆེན་གྱི་སྤྱི་དོན་ནང་ལ་རང་གི་ཚིག་གི་ཁྱད་པར་རྒྱག་མེད་པ་ནང་བཞིན་བྱས་ནས་མཐའ་དང་པོ་དེ་ཟེར། ཕྱི་ལྟར་རང་གི་ཡན་ལག་དང་གཅིག་ཏུ་མེད་པ་ཟེར་དུས་ད་དེ་དག་གི་ཁྱད་པར་མ་བརྒྱབ་ན་ག་རེ་ལབ་དགོས་རེད། ད་ཕྱི་ལྟར་རང་གི་ཡན་ལག་དང་ངོ་བོ་གཅིག་ཏུ་མེད་པ་ཟེར་ན་འགྲིག་གི་མ་རེད། དེ་དག་གི་ཁྱད་པར་རྒྱག་མེད་ན་ངོ་བོ་གཅིག་ཏུ་གྲུབ་བསྡད་ཡོད་རེད་བ། ད་གཅིག་ཏུ་མེད་པ་ཟེར་དུས་ལྡོག་པ་གཅིག་ཏུ་མེད་པ་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་གལ་སྲིད་ལྡོག་པ་གཅིག་ཏུ་མེད་པ་དེ་ལ་རྒྱག་གི་ཡོད་ན། ཨ་ནི་དེའི་ལྡོག་ཕྱོགས་ཀྱི་དེ་ནི་ལྡོག་པ་གཅིག་ཏུ་གྲུབ་པ་འཛིན་པའི་འཛིན་པ། ལྡོག་པ་གཅིག་ཏུ་གྲུབ་པ་འཛིན་པའི་རང་སྡེ་གཅིག་ཡོད་པར་ཐལ་ཟེར་དེ་ཡོད་དགོས་རེད། དེ་ཡིན་དུས་ཕྱི་ལྟར་རང་གི་ཡན་ལག་དང་ལྡོག་པ་གཅིག་ཡིན་ཟེར་མཁན་གྱི་རང་སྡེ་སུ་ཡོད་རེད། སུ་གཅིག་ཡོད་མ་རེད། དེ་དང་པོ་ད་སེམས་ལ་སྡུག་སྡུག་མྱངས་དགོས་ཡ་དེ་ར་ད། སེམས་ལ་སྡུག་སྡུག་མྱངས་དགོས་ཡ་དེ། མཐའ་གཞན་བཞི་པོ་དེ་རང་སྡེ་ལ་ཡོད་དགོས་གསུངས་འདུག་བ། ཨ་འདུག་དེ་རིགས་ལམ་དེ་ལ་འགྲོ་གི་འདུག་བ། ད་དེ་ཐུགས་ལ་གཅིག་བཞག་དགོས་རེད། མདོ་ཡི་མཐའ་བཞི་བཀག་པ་དེ་རང་སྡེ་ལ་བཀག་པ་རེད། དེ་ནས་རྩ་བ་ཤེས་རབ་ཀྱི་དེ་ནས་ཐ་དད་བསྣན་པའི་བསྣན་ཡ་དེ་དེ་ནས་མུ་སྟེགས་པའི་ལུགས་བཀག་པ་རེད་ཟེར་རེད་བ། དེ་སོང་མདོ་བཞི་མདོ་ལས་གསུངས་པ་དེ། ད་དེ་འདྲའི་སྲིད་དུས་སྐབས་ལ་ད་འོ་ན་དེ་དག་གི་ཁྱད་པར་རྒྱག་དགོས་རེད་ཟེར། དེ་དག་གི་ཁྱད་པར་རྒྱག་དགོས་ཀྱི་ཡོད་པ་དེ། དེ་ནི་ད་ག་ཟེ་རེད་མི་འདུག་ཟེར་ད། དེ་ནི་མཐའ་དང་པོ་ང་བཀག་ས་གི་དེ་ནི་བོད་དུ་ཁ་ཚོ་ད་གཞུང་ཡོངས་སུ་རྫོགས་པའི་ནང་ལ་རྒྱག་འདུག་ཟེར། མ་རྒྱག་ས་ཅིག་མི་འདུག་ཟེར། ད་དེ་མཐའ་དང་པོ་བཀག་འོང་དུས། ད་གིན་ལབ་པ་ནང་བཞིན་བྱས་ནས་མཐའ་དང་པོ་བཀག་དུས་སྐབས་ལ་རྒྱག་འདུག་ཚང་མའི་ནང་ལ་རྒྱག་འདུག་ཟེར་བ། རང་འགྲེལ་ནང་ལ་རྒྱག་འདུག་ཟེར། ཨ་ནི་ད་ག་ནང་བཞིན་ལྷག་མཐོང་ཆེན་མོ་ནང་ལ་རྒྱག་འདུག་ཟེར། རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་ལ་རྒྱག་འདུག་ཟེར། དེ་ནང་བཞིན་བྱས་ནས་སྟོང་ཐུན་ནང་ལ་རྒྱག་འདུག་ཟེར་བ། རྩ་ཤེ་ཊཱིཀ་ཆེན་ནང་ལ་ཁ་ཚུར་རྒྱག་འདུག་ཁ་ཚུར་བསྟན་ཚར་བ་ཡིན། ད་དེ་ལས་ག་རེ་དགོས་རེད་རེད་བ། རྒྱག་ཡོད་རེད་བ། ད་རྒྱག་ན་གོ་བ་གཉིས་ལེན་རྒྱུ་ཡོད་རེད་ཟེར། ད་གོ་བ་དང་པོ་གོ་བ་གཉིས་ལེན་རྒྱུ་ཡོད་རེད། དང་པོ་གོ་བ་དང་པོ་དེ་ག་རེ་ཟེར་ན། ཕྱི་ལྟར་རང་གི་ཡན་ལག་དང་ དེ་དོན་གྱི་ཁྱད་པར་དེ་ནི་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་པ་ཟེར་ཏེ། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་པ་དེ་རེད་པས། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དེ་རེད། དེ་གཉིས་མ་འགྲོ་ས་ཡོད་མ་རེད། ཁྱོད་ཚོ་སྐྱེས་ན་ག་རེ་ཡིན་ཟེར། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་པ་དེ་རེད་པས། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དེ་རེད། གཅིག་ཐ་དད་ཀྱི་གཅིག་དེ། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་པ་དེ་རེད་པས། ཁོ་གཅིག་རང་གི་གཅིག་ཏུ་མེད་པ་དེ་རེད་པས། ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དེ་རེད་ཟེར་ན། ཞེ་སྡང་རང་གི་ཡན་ལག་ཏུ་གཅིག་ཏུ་མེད་པ་དེ་ཡིན་ན་ད་གིན་ནང་བཞིན་སྐྱེ་བ་ཡོང་གི་དབང་དུ་དོགས་བྱས་ཏེ། ཞེ་སྡང་རང་གི་ཡན་ལག་ཏུ་གཅིག་ཏུ་མེད་པ་དེ་ཡིན་ན། གཅིག་ཟེར་ཏེ་རང་ངོས་ནས་གྲུབ་པའི་ལྡོག་པ་གཅིག་ཏུ་མེད་པ་དེ་ཡིན་ན། དེ་ནི་དེའི་ལྡོག་ཕྱོགས་འཛིན་པའི་འཛིན་པ་དེ་རང་སྟེང་གི་རྒྱུད་ལ་ཡོད་པར་ཐལ་ཟེར་རོ། རང་བཞིན་གྱིས་གྲུབ་པའི་གཅིག་ཡིན་ཟེར་མཁན་གྱི་ཞེ་སྡང་དང་དེའི་ཡན་ལག་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཡིན་ཟེར་མཁན་ཁམས་དུ་ཡོད་རེད་མ་གཏོགས། རང་བཞིན་གྱིས་གྲུབ་པའི་གཅིག་ཡིན་པ་ཁས་ལེན་མཁན་གྱི་རང་སྡེ་ཡོད་མ་རེད་པ་དང་། བྱེ་བྲག་སྨྲ་བ་ནས་རང་རྒྱུད་པའི་བར་གྱི་ཞེ་སྡང་དང་དེའི་ཡན་ལག་གཉིས་པོ་དེ་ཐ་དད་ཡིན་ཙང་ཡིན་ཞུ་དགོས་ནི་རང་ངོས་ནས་གྲུབ་པའི་ཐ་དད་ཆགས་དགོས་རེད་མ་གཏོགས་ཅིག་ཡོད་མ་རེད་ཨ་རེད། ད་དེ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དེ་ལ་སྦྱར་ན་ལྡོག་ཕྱོགས་ཀྱི་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་གྲུབ་པ་ཁས་ལེན་མཁན་གྱི་རང་སྡེ་ཨ་འདུག་དེ་གང་དུ་ཡོད་རེད་བ། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་གྲུབ་པ་ཁས་ལེན་མཁན་གྱི་རང་སྡེ། ཨ་ནི་ག་སོགས་དབུ་མ་རང་རྒྱུད་པ་དང་། ད་སེམས་ཙམ་པ་དང་མདོ་སྡེ་པ་དང་ད་བྱེ་བྲག་སྨྲ་བ་ཚང་མས་ཁས་ལེན་གྱི་ཡོད་ཀྱི་རེད་བ། འོ་དེ་རེད། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་གྲུབ་པ་ཁས་ལེན་དུས་ཙ་ནི་ཕྱོགས་སྔ་དེ་རང་སྡེ་ལ་བཞག་ཆོག་གི་འདུག་བ། དེ་དང་པོ། དང་པོ་ངོ་བོ་གཅིག་ཏུ་གྲུབ་པ་དེ་གནད་འགག་གཅིག་རེད། རེད་བ། ད་ཞེ་སྡང་རང་གི་ཡན་ལག་ཏུ་གཅིག་ཏུ་མེད་པ་ཟེར་དུས་སྐབས་ལ་ཡ། ཞེ་སྡང་རང་གི་ཡན་ལག་ཏུ། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དེ་སྦྱར་གྱི་ཡིན་པར་ཐལ། དེ་ཡིན་ན། མཐའ་གཉིས་པ་ཐ་དད་བཀག་ཡོང་དུས་ཞེ་སྡང་རང་གི་ཡན་ལག་ཏུ་ཐ་དད་དུ་མེད་པ་ཟེར་འོང་དུས་སྐབས་ལ་ངོ་བོ་ཐ་དད་བཀག་དགོས་པར་ཐལ། དགོས་པར་ཐལ། གཅིག་ཐ་དད་གཉིས་པོ་དེ་ལྡོག་ཕྱོགས་ཡིན་དགོས་རེད་ཟེར། གཅིག་ཏུ་གྲུབ་པ་བཀག་པ་དེ། ངོ་བོ་གཅིག་ཏུ་གྲུབ་པ་བཀག་ནས། ཐ་དད་བཀག་ཡང་དེ་ད་ག་ཟེ་གི་ཐ་དད་བཀག་པ་ཡིན་ན། འགྲིག་གི་ཡོད་མ་རེད། ད་ཁོ་འགྲོ་སྟངས་ཡོད་མ་རེད། ད་ག་དུས་ཙམ་ནས་ག་འདྲས་བཀག་དགོས། ཞེ་སྡང་རང་གི་ཡན་ལག་ཏུ་ངོ་བོ་གཅིག་ཏུ་མེད་པ། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མེད་པ་དང་ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་མེད་པ་དེ་ཡིན་དགོས་ཀྱི་རེད། ཡང་མིན་ན། ཞེ་སྡང་རང་གི་ཡན་ལག་ཏུ་གཅིག་ཏུ་མེད་པ་དང་ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མེད་པ་དང་ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ཐ་དད་མེད་པ་དེ་ཡིན་དགོས་ཀྱི་རེད་ཟེར། དེ་ཡིན་དགོས་ཀྱི་རེད་ཟེར་ད། ད་ཁྱོད་ཚོ་བྱས་ན། ཐ་དད་དེ། ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཐ་དད་དེ་རེད་པས་ངོ་བོ་ཐ་དད་དེ་རེད། རང་བཞིན་གྱིས་གྲུབ་པའི་ཐ་དད་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དེ་རེད་པས། རང་བཞིན་གྱིས་གྲུབ་པའི་ཐ་དད་དེ་རེད། ད་བསམ་བློ་ཟིག་བཏང་། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད། ངོ་བོ་ཐ་དད་ཡིན་ས་རེད། ཐ་དད་ཡིན་ས་རེད། ངོ་བོ་ཐ་དད། ངོ་བོ་ཐ་དད་ཡིན་ས་རེད་པས། གལ་སྲིད་ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ཟེར་ནས་མ་ལབ་པ་བྱས་ནས་ཞེ་སྡང་རང་གི་ཡན་ལག་ཏུ་ཐ་དད་བཀག་པ་ཙམ་ལ་སྦྱར་ན། ད་ལྟ་ང་ཚོ་གཅིག་མཐའ་ལྔ་གི་ནང་ནས་དེ་ནི་ཐ་དད་དེ་ཐ་དད་བཀག་པ་ཙམ་ལ་སྦྱར་ན། དེའི་ལྡོག་ཕྱོགས་གྲུབ་པ་འཛིན་པའི་འཛིན་པ་དེ་རང་སྟེང་གི་རྒྱུད་ལ་ཡོད་རེད། འདུག་མི་འདུག་ད་ལྟ་ང་ཚོ་མདོ་ཡི་མཐའ་བཞི་བཀག་ནས། རྩ་བ་ཤེས་རབ་ཀྱི་དེ་ནི་ཐ་དད་མནན་དགོས་ཡ་དེ་ག་རེ་ཟེར་ན། ཐ་དད་ཁས་ལེན་མཁན་དེ་མུ་སྟེགས་པ་མ་གཏོགས་མེད་པ་ཡིན་ཙང་ནི། མུ་སྟེགས་པའི་ལུགས་དགག་པ་བྱ་བའི་ཆེད་དུ་ཡིན་གསུངས་པ་རེད། དེ་ཟེར་གྱི་ཐ་དད་ཟེར་ཡ་དེ་ཞེ་སྡང་རང་གི་ཡན་ལག་ཏུ་རང་བཞིན་གྱིས་གྲུབ་པའི་ཐ་དད་དུ་མ་གྲུབ་པ་ཟེར་ཏེ། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་མེད་པ་དེ་ལ་མ་སྦྱར་བ་བྱས་ནས། རང་བཞིན་གྱིས་གྲུབ་པའི་ག་རེ་ཟེར་དགོས་རེད། ཐ་དད་མེད་པ་དེ་ལ་སྦྱར་ན། དེ་ནི་དེའི་ལོག་ཕྱོགས་ཀྱི་རང་བཞིན་གྱིས་གྲུབ་པའི་ཐ་དད་ཁས་ལེན་མཁན་དེ་རང་སྡེ་ལ་གང་དུ་ཡོད། བྱེ་བྲག་སྨྲ་བ་ནི་དེ་ནི་པས། དབུ་མ་རང་རྒྱུད་པའི་བར་ཐམས་ཅད་ཀྱིས་ཞེ་སྡང་དང་དེའི་ཡན་ལག་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་ཟེར་དགོས་པ་རེད། ཆོས་ཉིད་ཐ་དད་ཡིན་པ་ཁས་ལེན་ཚར་ཡོད་རྒྱུ་ཀུན་ནི་རང་བཞིན་གྱིས་གྲུབ་པའི་ཐ་དད་ཁས་ལེན་དགོས་པ་རེད། དེ་གོ་སོང་ཡ། ཆོས་ཉིད་ཐ་དད་དུ་གྲུབ་པ་ཁས་ལེན་ཚར་ཡོད་རྒྱུ་ཀུན་ནི་རང་བཞིན་གྱིས་གྲུབ་པའི་ཐ་དད་ཁས་ལེན་དགོས་རེད། ད་ཐ་དད་ཟེར་ཡ་དེ། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་སྦྱར་ན། ད་དོགས་པ་ཆུང་ཆུང་ཅིག་ག་རེ་ཡོད་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་སྦྱར་ན། དེ་ནི་དེ་དག་གི་ཁྱད་པར་སྦྱར་མི་དགོས་པ་དང་། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་སྦྱར་ན། ཞེ་སྡང་དང་རང་གི་ཡན་ལག་གཉིས་པོ་དེ་ཐ་སྙད་དུ་ཡང་ངོ་བོ་ཐ་དད་མ་རེད་བ། ཨ་ཙི། ཞེ་སྡང་དང་དེའི་ཡན་ལག་གཉིས་པོ་དེ་ཐ་སྙད་དུ་ངོ་བོ་ཐ་དད་མ་ཡིན་ཙང་། དེ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་མི་དགོས་པར་ཐལ། ཐ་སྙད་དུ་ངོ་བོ་ཐ་དད་དུ་མེད་པའི་ཕྱིར་ཏེ། དེ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་མི་དགོས་པའི་ཕྱིར། མི་དགོས་པ་ཡིན་པ་དང་ཚོགས་པ་དང་དབྱེ་ལ་སྦྱར་མི་སྦྱར་བའི་རྒྱུ་མཚན་དེ་བཤད་ཡོད་རེད་ཟེར། ཨ་ཙི། དབྱེ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་མི་དགོས་ཏེ། ཤེས་སྒྲིབ་ཡན་ལག་ཚོགས་པ། ཤེས་སྒྲིབ་ག་ས་ད་ཤེས་སྒྲིབ་ཡན་ལག་ཚོགས་པ། ཤེས་སྒྲིབ་དབྱེ་ཤེས་སྒྲིབ་གདགས་གཞི་ཡིན་ལ་ཤེས་སྒྲིབ་ནི་དེ་ལ་བཏགས་པའི་བཏགས་ཆོས་ཡིན་པས། དེ་ཙམ་ཤེས་སྒྲིབ་མི་རུང་བ་ཡིན་ཙང་ནི་དེའི་རྒྱུ་མཚན་གྱིས། དབྱེ་བཀག་པ་དེ་ལ། དོན་ནི་ཁོ་རང་དབྱེ་ཁོ་རང་ཤེས་སྒྲིབ་མ་ཡིན་ཙང་། དབྱེ་ཤེས་སྒྲིབ་ཡིན་པ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད། ཚོགས་པ་ཤེས་སྒྲིབ་བཀག་པ་དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད། སྦྱར་མི་དགོས་ག་རེ་ཟེར་ན། ཁོ་དོན་ནི་ཁོ། ཡན་ལག་ཚོགས་པའི་གི་བདག་གི་གདགས་གཞི་ཡིན་ལ། ག་ས་དེ། ནི་ག་ས་ད། རྗེ་རིན་པོ་ཆེ་དེ་གི་ལྷག་མཐོང་ཆེན་མོ་ནང་ལ། ཚོགས་པ་ནི་དེ་ལ་བཏགས་པའི་བཏགས་གཞི་ཡིན་པས་བཏགས་གཞི་འདི་གདགས་གཞི་ཡིན་པས་དེ་ཙམ་ནི་གདགས་མི་རུང་ཟེར་དེ་ག་ལ་ཚོགས་པ་དང་དེ་ནི་དབྱིབས་གཉིས་ཀ་ལ་དེ་དག་གི་ཁྱད་པར་སྦྱང་མི་དགོས་པའི་རྒྱུ་མཚན་མཐར་ཐུག་པ་དེ་ཤེས་དེ་ག་ལ། དེ་ནི་དབྱིབས་ག་སོགས་རེད། བདག་གི་གདགས་གཞི་ཡིན་ཙང་བདག་མ་རེད། ཚོགས་པ་བདག་གི་གདགས་གཞི་ཡིན་ཙང་བདག་མ་རེད། བདག་མ་ཡིན་ཙང་ཁོ་རང་ཁ་ཐུག་ཚོགས་པ་བདག་མ་རེད་ཟེར་ནས་བཀག་པ་ཡིན་ན་ཉེས་པ་ཆེ་བ་ཡོད་རེད། དབྱིབས་བདག་མ་རེད་ཟེར་ནས་བཀག་པ་ཡིན་ན་ཉེས་པ་ཆེ་བ་ཡོད་རེད། དེ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད་ཟེར་བ། རྒྱུ་མཚན་ག་རེ་བཤད་པ་རེད་ཟེར་ན་ཁོ་རང་བདག་མ་རེད། ཐ་སྙད་དུ་བདག་མ་ཡིན་ཙང་ཨ་ནི་བདག་ཡིན་པ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད་གསུངས་འདུག་དེ་ཡིན་ན་ད་གིན་གཅིག་པ་རེད། མཐའ་དོན་སྒྲོ་འདོགས་གཅིག་པ་ཡིན་ཙང་ནི། བདག་པོའི་རང་བཞིན་གྱིས་གྲུབ་པའི་ཐ་དད་བཀག་པ། དེ་ལ་ཡང་དེ་དག་གི་ཁྱད་པར་སྦྱར་མི་དགོས་པ་དང་། ཐ་དད་ཀྱི་ངོ་བོ་ཐ་དད་དུ་སྦྱར་དགོས་པ་གང་ཞིག་ཐ་སྙད་དུ་ངོ་བོ་ཐ་དད་དུ་མེད་པ་ཡིན་ཙང་ནི་དེ་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་མི་དགོས་པར་ཐལ། སྦྱར་མི་དགོས་པར་ཐལ། ཚོགས་པ་དང་དབྱིབས་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་མི་དགོས་པ་གང་ཞིག་དེ་དང་རྒྱུ་མཚན་མཚུངས་པའི་ཕྱིར། ད་དེ་ཚོགས་ཀྱི་འདུག་གོ་ལ་བལྟ་དགོས་རེད། དེ་དོགས་པ་ཅིག་སྐྱེ་བས་སོང་ཨ། དེ་དོགས་པ་ཅིག་ཡང་འདུག་དེ་འདུག་ཨ། དེ་ནས་ང་ཚོ་ད་ཡང་འདྲ་པོ་ཅིག་ཁྱེད་འདྲ་མོ་འདི་གཞུང་མང་པོ་སྤྲོས་བྲལ་འདྲ་པོ་བཏང་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་ཆེས་ཐུན་མོང་ཡིན་ཁ་དུས་དེ་གསུངས་ལ་རེད། གདགས་གཞི་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད་ཟེར་བ། རང་ངོས་ནས་གདགས་གཞི་ཀུན་རྫོབ་ཏུ་ཡང་ཁས་བླངས་པ་མེད་པས་རང་ལ་ལྟོས་པའི་སྦྱར་མི་དགོས་ལ། གཞན་ལ་ལྟོས་ཏེ་ཡིན་ན། བདེན་པ་ནི་སྙོན་པའི་མི་ག་ས་ད། བདེན་པ་ཉིད་ལ་སྙོན་པའི་ཀུན་རྫོབ་ཏུ་ག་ས་དེ། རང་ལ་ལྟོས་པའི་སྦྱར་མི་དགོས། གཞན་ལ་ལྟོས་ཏེ་ཡིན་ན། རེད་བ། བདེན་གཉིས་ལ་སྙོན་པའི་མུ་སྟེགས་ན། ནི། བདེན་པ་གཉིས་ཀྱི་སྒོ་ནས་འགོག་པར་རིགས་པས། ཨ་ནི་ག་རེ་ཟེར་དགོས་རེད། ཁྱད་པར་མ་སྦྱར་བ་བཀག་ན་ལེགས་སོ་ཟེར་བ། ཁྱད་པར་མ་སྦྱར་བ་བཀག་ན་ཡག་ཡོད་རེད་ཟེར། དེ་གསུངས་དུས་སྐབས་ལ་གདགས་གཞི་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་ཡ་ཡོད་མ་རེད་བ། ལེགས་ལྡན་གྱི་གདགས་གཞི་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་ཡ་དེ་ལ་ཟླ་བ་གྲགས་པས་ཐལ་འགྱུར་བས་བཀག་འོང་དུས་དེ་འདི་འདྲ་བཀག་པ་རེད། གདགས་གཞི་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་དགོས་མ་རེད་ཟེར་ཡ་འདུག་ད་དེ་འདི་ཚོ་གང་ག་ཕྱོགས་གཅིག་པ་རེད་ཡང་འདུག་དེ་ནས་ཡང་རྫོང་རྫོང་ལ་ང་ཚོ་ཁ་ཚོ་གོང་ནས་ཡི་གེ་བདག་པོའི་རང་བཞིན་གྱིས་གྲུབ་པའི་ཐ་དད་བཀག་དུས་སྐབས་ལ། མ་ཞུགས་པ་དང་སྐྱེ་བ་དང་ལྡན་ཞིང་བདག་གཅིག་པའི་བདག་ནི་ཡོད་མི་ཤེས་ཟེར་དུས་སྐབས་ལ། མུ་སྟེགས་པའི་བདག་ཐོབ་པའི་བདག་བཀག་དུས་སྐབས་ལ། དེ་དག་བཀག་འདུག་བ། དེ་དག་གི་ཁྱད་པར་དེ་ནི་བཀག་ཡོད་པའི་བཟོ་འདྲ་ཞིག་འདུག་བ། འདུག་བ། ད་བཀག་ཡོད་པའི་བཟོ་ཟེར་རྒྱུ་ཡོད་མ་རེད། འདི་ནི་ཀུན་རྫོབ་ཏུ་ཡོད་ཡིན་མིན་ཟེར་དུས་སྐབས་ལ། སྔ་མ་ནི། དེ་དག་ཏུ་ཡོད་པ་བཀག་པ་རེད་ཟེར་ཡ་དང་། དེ་ནི་ཞིབ་ཚགས་པོ་བལྟ་དགོས་རེད། དཔེ་ཆ། རྗེ་ཙོང་ཁ་པ་ཆེན་པོའི་གི་ལྷག་མཐོང་ཆེན་མོ་ནང་ལ་དེ་དག་གི་ཁྱད་པར་སྦྱར་སྟངས་དེ་ནི་མི་འདྲ་བ་མང་པོ་ཞིག་གསུངས་ཡོད། དེ་དག་གི་ཁྱད་པར་སྦྱར་ཡ་དང་། ཐ་མ་ཐ་མ་འདི་ལ་ག་རེ་སྦྱར་སོང་། སྲོག་ངོ་སྦྱར་བ། སྲོག་ངོ་ལ་དེ་དག་གི་ཁྱད་པར་སྦྱར་བ་ཅིག་ཡོད་རེད། སྤྱིར་བཏང་དེ་བཀག་འོང་དེ་གཉིས་ལ་དེ་མ་ཡིན་ན་ཡང་། ཨ་ནི་འགོག་ཡུལ་གྱི་གང་ཟག་ཁོ་རང་གི་བསམ་པ་ལ་ལྟོས་ཏེ་དེ་དག་གི་ཁྱད་པར་སྦྱར་དགོས་པའི་བཀའ་མང་པོ་ཡོད་རེད་ཟེར་ད། འོ་དེ་འདྲ་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་འོ་དེ་ལས་སླ་པོ་ཡིན་ས་མ་རེད། ཁོ་ཐ་སྙད་དུ་མེད་པ་ཡིན་ཟེར་དེ་དག་གི་ཁྱད་པར་སྦྱར་དགོས་མ་རེད་བ་ཟེར་དེ་འདྲ་རང་ཡིན་ས་མ་རེད། དཔེར་ན་མུ་སྟེགས་པའི་བདག་ཐོབ་པའི་རྟགས་བཀག་པ་འདྲ་བོ་དེ་འདྲས་ལ་སྦྱར་ཡོད་རེད་བ། ཨ་རེད། ད་དེ་ཁ་ཚོ་སྐད་ཆ་བཤད་ཚར་ཡོད། རྟགས་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་ཡོད་པ་དེ་དང་གདགས་གཞི་བཀག་པ་ལ་དེ་དག་གི་ཁྱད་པར་སྦྱར་བ་གཉིས་དེ་མི་འདྲ་བའི་ཁྱད་པར་དེ་ཁ་ཚོ་ངས་མ་འགྲོ་ས་རེད། ད་དེ་ཚོ་ཚང་མ་འདི་ཁ་ཐུག་ཚིག་ལན་དགོས་འདུག་ཨ། དེ་དོགས་པ་གཅིག་ཡིན་ད། དེ་ཁྱོད་རང་ཚོ་ཐུགས་ལ་བཞག་དགོས། ཐུགས་ལ་བཞག་ནས་དོགས་དཔྱོད་ཡག་པོ་བྱེད་དགོས་གནད་འགག་གཅིག་ཆགས་བསྡད་ཡོད་རེད། ད་ད། དེ་ཚོ་ཏོག་ཙམ་དྲག་གི་རེད། དེ་ཚོ་ཏོག་ཙམ་དྲག་གི་རེད། ད་དཀའ་ལས་དེ་ག་རེ་ཡོད་རེད་ཟེར་ན་ང་དེ་དཀའ་ལས་ཡོད་རེད་ད། ད་དཔེར་ན་ཆ་བཞག་ན་ང་ཚོ་རེད་བ། དེ་འདྲ་ཟེར་བ། རྟེན་བརྟེན་པ་སྙིང་པོ་ཅི་ཡང་འདུག་རྟེན་བརྟེན་པ་སྙིང་པོ་དེ་ད་ཐ་དད་ཁོ་ན་ལ་སྦྱར་བ་རེད་ཟེར་བ། ད་ང་ཚོ་དཀའ་ལས་ག་རེ་ཡོད་རེད་ཟེར་ན། དཀའ་ལས་དེ་ག་རེ་ཡོད་རེད་ཟེར་ན། ཐ་དད་བཀག་པ་དེ་ཟེར་ནས་བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་བཀག་པ་དེ་ལ་སྦྱར་གྱི་ཡིན་པར་ཐལ་འདོད། ཡིན་ན་ཐ་དད་འཛིན་པ་དེ་བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་འཛིན་པ་དེ་ལ་སྦྱར་གྱི་ཡིན་པར་ཐལ། ཡིན། དེ་ཡིན་ན་ཟེར། རེད་བ། ཨ་ནི་དེ་ཡིན་ན། ཡ་རྟེན་བརྟེན་པ་གཉིས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། རྟེན་བརྟེན་པ་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན་ཟེར། བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་མ་ཡིན་པར་ཐལ། རྟེན་བརྟེན་པ་གཉིས་པོ་དེ། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གཉིས་པོ་དེ། བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་གྲུབ་པ་འཛིན་པའི་འཛིན་པ་མ་ཡིན་པར་ཐལ། མ་ཡིན་ན། རྟེན་བརྟེན་པ་གཉིས་པོ་དེ་ཐ་དད་ནང་ལ་ག་འདྲ་འདུས་ཀྱི་རེད། འདུས་སྟངས་ཤོར་བ་ལྟ་དེ་འདུས་སྟངས་མི་འདུག་ཟེར། སྐད་ཆ་གོ་སོང་ཨ། རྟེན་བརྟེན་པ་གཉིས་པོ་དེ་ཐ་དད་ནང་འདུས་ཀྱི་རེད་ཟེར་ཡ་རེད། རྗེ་ཙོང་ཁ་པ་ཆེན་པོས་རྩ་ཤེ་ཅིག་བྱས་ན་རྟེན་བརྟེན་པ་གཉིས་པོ་དེ་ཐ་དད་ནང་འདུས་ཀྱི་རེད། བདེན་པ་དེ་ཕྱོགས་གཅིག་ཐ་དད་ནང་འདུས་ཀྱི་རེད། ཕྱོགས་གཞན་པ་གཅིག་གི་ངོ་བོ་གཅིག་པ་ནང་འདུས་ཀྱི་རེད་ཟེར་ཡ་རེད། རྟེན་བརྟེན་པ་གཉིས་པོ་དེ་ཐ་དད་ནང་མི་འདུས་པ། འདུས་རེད་བ། ཐ་དད་ནང་འདུས་སྟངས་དེ་ག་རེ་ཟེར་ན་འདུས་སྟངས་དེ་ལ་ད་བསམ་བློ་གཉིས་མ་གཏོགས་གཏོང་ས་མི་འདུག་ཟེར། བསམ་བློ་གཅིག་དེ་ག་རེ་རེད་ཟེར་ན། ཡང་མིན་ན་བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཁོ་རང་། བདག་པོའི་རང་བཞིན་གྱིས་གྲུབ་པའི་ཐ་དད་གྲུབ་པ་འཛིན་པའི་འཛིན་པ་དེ་ཡིན་དགོས་ཀྱི་འདུག་དེ་ཡིན་ན་དེ་འགྲོ་གི་རེད། དེ་ཡིན་ན་དེ་འགྲོ་གི་རེད། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གཉིས་པོ་དེ་བདག་པོའི་རང་བཞིན་གྱིས་གྲུབ་པའི་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་ཆགས་པ་ཡིན་ན་ནི་དངོས་གནས་ཡག་ཤོས་དེ་འགྲོ་འདི་དང་དཔེ་ཡག་པོ་རེད་བ། ཡང་མིན་ན་ད་ བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་གཉིས། རྒྱུ་ཕྱོགས་འཛིན་པའི་ཆ་ནས་བདེན་སྟོང་མེད་པ་ཡིན་ན་ཡང་ཟེར། དགག་ཕྱོགས་ནས། དཔེར་ན། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་སོང་ན། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་སོང་ན། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་ཁེགས་དགོས་ན་ཅིག་ལྟ་རྒྱུ་ཡོད་རེད། བསམ་བློ་དེ་གཉིས་མ་གཏོགས་དེ་བརྟེན་པ་གཉིས་པོ་དེ། ཨ་ནི་ག་རེ་ཟེར་དགོས་རེད། ཐ་དད་ནི་ལ་བདེན་སྟོང་རྩ་བ་ཉིད་ནས་ཡོད་མ་རེད། བསམ་བློ་དེ་གཉིས་མ་གཏོགས་དེ་བརྟེན་པ་གཉིས་པོ་དེ་ཐ་དད་ནི་བདེན་སྟོང་ཁྱོན་ནས་ཡོད་མ་རེད། ད་དེ་གཉིས་སྐོར་ཡིན་སྐོར་དེ་གཉིས་ག་འདྲ་རེད། ད་གལ་སྲིད། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ། གཅིག་ཐ་དད་གཉིས་ཀྱི་ནང་ནས་ཐ་དད་འཛིན་པའི་འཛིན་པ་ཡིན་ན། ཡིན་ཟེར་བ་ཡིན་ན། གཅིག་ཐ་དད་གཉིས་ཀྱི་ནང་ནས་ཐ་དད་འཛིན་པའི་འཛིན་པ་ཡིན་ཟེར་བ་ཡིན་ན། ད་ག་འགྲིག་གི་འདུག་འགྲིག་གི་མི་འདུག་ག་རེ་འགྲིག་གི་མི་འདུག་དེ་ཡིན་ན། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་གཉིས་དེ་ཆོས་ཅན་རེད་བ། རང་སྡེ་གི་རྒྱུད་ལ་མེད་པ། མེད་པ་དེ་ཡིན་ན། བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་གྲུབ་པར་འཛིན་པའི་འཛིན་པ་ཡོད་དགོས་པ་གང་ཞིག་བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་གྲུབ་པའི་འཛིན་པ་དེ་རང་སྡེ་གི་རྒྱུད་ལ་སྐྱེ་ས་ཡོད་མ་རེད་བ། གོ་སོང་ཡ། དེ་རེད་འདུག་ད་དེ་གི་ང་ཚོ་སྐྱོན་འདྲ་བོ་དེ་ག་ལྷག་འདུག་ཕྱོགས་གཅིག་སྐྱེ་ག་རང་། གཅིག་ཐ་དད་ཀྱི་ཐ་དད་དེ་བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་མ་སྦྱར་བ་བྱས། བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་སྦྱར་ན། སྐྱོན་གཅིག་དེ་ཡོད་རེད། སྐྱོན་གཅིག་དེ་ཡོད་རེད། ཧ་གོ་སོང་། སྐྱོན་གཞན་པ་གཅིག་ཡོད་རེད། བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་མ་སྦྱར་བ་བྱས། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་སྦྱར་ན་སྐྱོན་གཞན་པ་གཅིག་ཡོད་རེད། སྐྱོན་གཞན་པ་ག་རེ་ཡོད་རེད་ཟེར་ན། གལ་སྲིད། གཅིག་ཐ་དད་གཉིས་ཀྱི་ནང་ནས་ཐ་དད་དེ་བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་མ་སྦྱར་བ་བྱས་ནས་བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་སྦྱར་བ་ཡིན་ན་སྐྱོན་དེ་ག་རེ་ཡོད་རེད་ཟེར་ན། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་སྦྱར་བ་ཡིན་ན་སྐྱོན་དེ། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་སྦྱར་བ་ཡིན་ན། སྐྱོན་དེ་ག་རེ་ཡོད་རེད། སྐྱོན་ཆེན་པོ་གཅིག་རེད། སྐྱོན་ཆེན་པོ་ག་རེ་ཡོད་ཟེར་ན། དེ་འདྲ་ཡིན་ན། བདེན་པ་དེ་ཐ་དད་ཁོ་ན་ནང་འདུས་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བདེན་ཟེར་ཚར་བའི་གཞུག་གུ་ནི། ངོ་བོ་ཐ་དད་ཀྱི་བདེན་པ་ཡིན་ན་འདྲ། ངོ་བོ་གཅིག་པའི་བདེན་པ་ཡིན་ན་འདྲ། ཆོས་གཅིག་ཆོས་གཅིག་ཏུ་བདེན་པ་རེད་ཟེར་དུས་གཉིས་ཡོད་དགོས་ར། གཉིས་ལོགས་སུ་གཉིས་བདེན་དགོས་རེད་མ་གཏོགས་བདེན་སྟོང་མེད་ནས་ཆགས་པ་ཡིན་ཙང་ནི། ཨ་ནི་བདེན་པའི་ཕྱོགས་གཅིག་དེ། དཔེར་ན་ལྷན་སྐྱེས་སྣང་བ་དང་ལྡན་པ་ཟེར་ན། ཐ་དད་ཆགས་ཀྱི་འདུག་ཁོ་རང་། ལྷན་སྐྱེས་དེ་བདེན་ས་དང་སྣང་བ་དང་ལྡན་པའི་ཆོས་ཡིན་ཙང་ཁོ་གཉིས་ཐ་དད་ཆགས་ཀྱི་འདུག་དེའི་གི་བྱས་ཙང་ང་ཚོ་ཡི་གེ་གོང་མའི་གི་བདག་ཕུང་རང་བཞིན་མ་རེད། ཐ་དད་དེ་བདག་ཕུང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ལ་སྦྱར་བ་མ་གཏོགས། བདག་ཕུང་རང་བཞིན་གྱིས་གྲུབ་པའི་ཐ་དད་ཙམ་ལ་སྦྱར་བ་ནི་གཅིག་ཐ་དད་གཉིས་ཀྱི་ནང་ནས་ཐ་དད་ཙམ་ལ་སྦྱར་བ་ཡིན་ན། ཨ་ནི་བདེན་པ་དེ་ཐ་དད་ཁོ་ན་ལ་འདུས་པ་མ་གཏོགས་གཅིག་པ་ནང་ལ་འདུས་གྲུབ་བྱུང་ཡོད་མ་རེད། ཧ་གོ་སོང་། དེ་གཅིག་རེད་ད། བསམ་བློ་གཞན་པ་གཅིག་ག་རེ་གཏོང་རྒྱུ་ཡོད་རེད་ཟེར་ན། ཡ་གི་གཅིག་ཐ་དད་ཀྱི་གཅིག་བྱས་འདུག་གཅིག་དེ་ད་གིན་པཎ་ཆེན་རིན་པོ་ཆེ་གི་སྤྱི་དོན་ནང་ལ་ད་ལྟ་ང་ཚོ་ཚིག་ཟིན་ལ་ཡོད་པ་ནང་བཞིན། དེ་དོན་གྱི་ཁྱད་པར་མ་སྦྱར་བ་བྱས་ནས་ཨ་ནི། ཞེ་སྡང་རང་གི་ཡན་ལག་ཏུ་གཅིག་དེ་མེད་པ་དེ་གཅིག་ཐ་དད་ཀྱི་གཅིག་དེ་ཡིན་ན། ཨ་ནི། བདེན་པ་དེ་གཅིག་གཅིག་ནང་ལ་གཅིག་པ་ནང་འདུས་ས་ཅིག་ནི་རག་གི་མ་རེད། བདེན་པ་དེ། བདེན་པ་དེ་གཅིག་ཐ་དད་གཉིས་ཀ་ནང་གང་རུང་འདུས་དགོས་ཨ་རེད། ཕྱོགས་ལྷག་མ་གསུམ་པོ་དེ་དང་པོ་ནི་གང་རུང་འདུས་དགོས་ཨ་རེད། གང་རུང་འདུས་དུས་སྐབས་ལ་གཅིག་པ་ནང་འདུས་ས་ཅིག་ནི་ཡོད་མ་རེད། མེད་ཡང་ག་ཟེར་ན་གཅིག་པ་དེ། བདག་ཕུང་བདག་དང་ཕུང་པོ་གཉིས་པོ་དེ་དཔེ་དུ་དབྱེར་མེད་གཅིག་ལྡོག་པ་གཅིག་ལ་བཞག་པ་ཡིན་ན། དེ་ནི་འོག་གི་ལྷན་སྐྱེས་སྣང་བ་དང་ལྡན་པ་དེ་གཅིག་པའི་ནང་འདུས་ཐུབ་མི་འདུག་བ། དེ་ངོ་བོ་གཅིག་རང་རེད་མ་གཏོགས་གཅིག་གཅིག་པ་ནང་འདུས་ཡ་མི་འདུག་བ། སྐད་ཆ་གོ་སོང་ང་། ངོ་བོ་གཅིག་ཡིན་ན་དེ་བཀག་པ་ལ་དེ་ལྡོག་གི་ཁྱད་པར་དེ་ནི་བཀག་དགོས་རེད་མ་གཏོགས་དེ་ལྡོག་གི་ཁྱད་པར་མ་སྦྱར་བ་གཅིག་ནི་ངོ་བོ་གཅིག་བཀག་ཐུབ་ཀྱི་མ་རེད་བ། ཐུབ་ཀྱི་མེད་དེ། པཎ་ཆེན་རིན་པོ་ཆེ་གིས་ད་ལྟ་ཡི་གེ་ནང་ལ་བྲིས་དུས་སྐབས་ལ་དེ་ནི་ཞེ་སྡང་རང་གི་ཡན་ལག་ཏུ་གཅིག་ཏུ་མེད་པ་དང་ཞེ་སྡང་ཡན་ལག་ཞེ་སྡང་དུ་རང་བཞིན་གྱིས་གྲུབ་པའི་ཐ་དད་མ་ཡིན་པ་གསུངས་ཡོད་རེད། དེ་རང་བཞིན་གྱིས་གྲུབ་པའི་ཐ་དད་མ་ཡིན་པ་ཟེར་ཡ་གི། དེ་རང་བཞིན་གྱིས་གྲུབ་པ་དེ་ཡར་ཁེགས་དགོས་རེད་ཟེར། ངས་ལྟ་སྟངས་ནང་བཞིན་བྱས་པ་ཡིན་ན་ཐ་མི་ས་ཞིག་ཚིག་ཆགས་འདུག་སྟེ། གཅིག་ཐ་དད་ཟེར་དེ་ཁོ། གཅིག་ཐ་དད་གཉིས་པོ་དེ་སྐད་ཆ་འགྲོ་ལུགས་གཅིག་རེད་བ། དེ་མཐའ་ཡི་ས་ཞིག་གིས་ནི་གོང་ནས་ཡང་ཁེགས་དགོས་རེད་གསུང་གི་ཡོད་རེད། དེ་གཅིག་ཟེར་ཡ་དེ་གཅིག་དེ་ལྡོག་པ་གཅིག་དེ་མ་རེད། ང་ཚོ་ནང་གཅིག་བདེན་གྲུབ་གཅིག་ཏུ་མ་གྲུབ་པ་ཟེར་དེ། ཁ་སང་ཉི་མ་ང་ཚོ་སྐད་ཆ་བྱུང་བ་རེད། བདེན་གྲུབ་གཅིག་ཏུ་མ་གྲུབ་པ་ཟེར་དུས་སྐབས་ལ་གོ་བ་གང་འདྲ་ལེན་དགོས་རེད་ཟེར་ན། ཚིག་དེ་ཚིག་དེ་རེད་ལ། ཚིག་དེ་ཚིག་བསྡུས་བཞག་འདུག་རེད། ཕར་རིང་པོ་བྱས་པ་ཡིན་ན། དཔེར་ན་བདག་ལྟ་བུ་དེ་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པ་ཟེར་དུས་བདག་རང་གི་ཆ་ཤས་རྣམས་དང་། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མ་གྲུབ་པ་དེ་ཚིག་དེ་བྱས་ཏེ། ཨ་ནི་ག་སོགས་རེད། གང་ཟག་རང་བཞིན་གྱིས་གྲུབ་པའི་གཅིག་ཏུ་མ་གྲུབ་པ་ལ་ཤར་བ། ཚིག་ལས་སླ་པོ་བྱས་ནས་ཚིག་དེ་བྱས་ཏེ། དེ་གཅིག་དེ་ག་རེ་རེད། གཅིག་ཐ་དད་ཀྱི་གཅིག་དེ་ཁྱོན་ནས་མ་རེད་ཟེར། གཅིག་ཐ་དད་ཀྱི་གཅིག་ཡིན་པ་དེ་ལ་དེ་ལྡོག་གི་ཁྱད་པར་སྦྱར་ན། བདེན་འཛིན་ཕྲ་མོ་ཆགས་དགོས་རེད་ཟེར། སྐྱེ་བ་དང་གཅིག་པ་རེད་ཟེར། བདག་རང་བཞིན་གྱིས་གྲུབ་པའི་མ་སྐྱེ་བ་དེ་བདེན་འཛིན་ཡིན་པ་ནང་བཞིན་བྱས་ནས། ཨ་ནི་བདག་རང་བཞིན་གྱིས་གྲུབ་པའི་གཅིག་ཟེར་ཏེ་བདག་ཁོ་རང་གཅིག་ཡིན་པ་དེ་ལ་དེ་སྒྲུབ་ཀྱི་ཁྱད་པར་དེ་ནི་བཀག་པ་དེ། ཨ་ནི་བདག་འགོག་པའི་དེ་ནི་བཏགས་བཟུང་གི་གཅིག་ཐ་དད་ཀྱི་གཅིག་དེ་རྩ་བ་ཉིད་ནས་མ་རེད་ཟེར་ཏེ། ཧ་གོ་སོང་ང་། དེ་གཅིག་དེ་ཚིག་དེ་རེད། ཚིག་རིང་པོ་བྱས་ན། ཨ་ནི་བདག་དེ་རང་གི་ཡོད་པ་མི་འདུག་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་མ་གྲུབ་པ་དེ་ཆགས་བསྡད་ཡོད་རེད། གཅིག་ཐ་དད་རེད། འོ་དེ་རེད། ད་དེ་པའི་གཏན་འཁེལ་ནས་བཤད་ཆོག་རེད། ད་ཁྱོད་ཚོ་གཏན་འཁེལ་ནས་བཤད་ཆོག་རེད། དེ་འདྲ་ཡིན་ཙང་ང་ཚོ་ལྟ་ད། དཔེ་ཆ་འདྲ་མི་འདྲ་མང་པོ་བལྟ། དཔེ་ཆ་དོན་དག་མང་པོ་ལ་བསམ་བློ་བཏང་འོང་དུས་ག་ལ་དེ་ནི་གོ་བ་མི་འདྲ་བ་ལས་ཡོང་གི་འདུག་བ། པཎ་ཆེན་རིན་པོ་ཆེ་གིས་ཅི་ཐག་ཆོད་ཅི་འཕྲོ་འདུ་བཏང་ནས་དེ་ནི་ད་ལྟ་ཚོ་གང་བ་རེད། དེ་ནི་དཔེ་གཅིག་དེ་ཇི་ལྟར་རང་གི་ཡོད་པ་དེ་གཅིག་ཏུ་མ་གྲུབ་པ། གཅིག་ཏུ་མ་གྲུབ་པ་རེད། དེ་དག་གི་ཆེ་བ་དེ་ནི་བཀག་ཡ་ཡོད་མ་རེད། དེ་པཎ་ཆེན་གྱིས་གསུངས་འདུག་བ་ཟེར། འདི་རིགས་ཤིག་ལྟ་ནས་འདི་རིགས་མཐོང་མཐོང་མ་ད། དེ་འདྲ་ཡིན་དུས་ཙང་ནས་ཅི་ལ་དཔེ་ཆ་འདྲ་མི་འདྲ་ལྟ་དགོས་རེད་ཟེར་ཏེ། དཔེ་ཆ་འདྲ་མི་འདྲ་ལྟ་དགོས་རེད་ཟེར། ལྷག་པར་དུ་རྗེ་ཙོང་ཁ་པ་ཆེན་པོ་དང་དབུ་མ་རྣམས་གླེང་བ་འདི་སྐབས་ལ་ཡབ་སྲས་ཀྱི་གསུང་ལ་སོགས་པ་མང་པོ་ལྟ་བ་ཡིན་ན་ནི་གོ་བ་འདི་དཔེ་དེ་གོ་བ་འདི་དཔེ་དེ་འགྲིག་གོ་ཚ་པོ་ཆགས་ཀྱི་འདུག་བ། གོ་བ་འདི་དཔེ་གཞུང་མང་པོ་དེ་འདྲ་མཐོང་ནས་སྡོམ་རྒྱག་འོང་འདི་སྐབས་ལ། གཞུང་མེད་པའི་དེ་འདྲ་མཐོང་ནས་སྡོམ་རྒྱག་འོང་འདི་སྐབས་ལ་དེ་ནི་དཔེ་ག་རེ་ཟེར་ད་ང་ཚོ་གོ་བ་འདི་དཔེ་དེ་འགྲིག་གོ་ཚ་པོ་ཆགས་ཀྱི་འདུག་བ་ཟེར། ཅེས་དེ་བརྒྱ་ཆ་100་ཆགས་འགྲོ་རེད་ཟེར། ད་ད་གིན་དེ་རེད་ཚེ་རིང་ཚོ། ངས་ད་གིན་སྐད་ཆ་བཤད་དེ་བཤད་ཚར་བ་ད་ཁྱོད་ཚོ། དེ་འདྲ་ཡིན་ཙང་ད་ང་ཚོ། རྟེན་བརྟེན་པ་སྙིང་པོ་དེ་ཟེར་བ་ཐ་དད་ནང་ལ་འདི་ལྟ་ནས་ག་འདྲ་རེད་ཟེར། ད་འོ་ན་ད་གིན་དེ་འདྲ་མ་ཡིན་པ་ཅིག་ནི། ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་པ་ཡིན་ན། ཨ་ནི་རྟེན་བརྟེན་པ་ཁེགས་དགོས་རེད་པས། དེ་རྩ་བ་ཉིད་ནས་དགོས་དོན་མི་འདུག་ཟེར་ད། རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་ན་རྟེན་བརྟེན་པ་ཁེགས་དགོས་པའི་རྒྱུ་མཚན་མེད། གང་ཕྱིར་ཁེགས་དགོས་རེད། རྟེན་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཐ་དད་གྲུབ་པ་འཛིན་པའི་འཛིན་པ་ནི་ཆགས་ཀྱི་མི་འདུག་བ། ཆགས་ཀྱི་མེད་དེ། རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་པ་ཡིན། བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་ཁེགས་སོང་ན། རྟེན་བརྟེན་པ་སྙིང་པོ་དེ་ཁེགས་ཐུབ་མི་འདུག་ཁེགས་དགོས་ཡ་མི་འདུག་ག་ཟེར་ན་བདག་པོའི་རང་བཞིན་གྱིས་གྲུབ་པའི། བདག་ཕུང་པོ་སྙིང་པོ་དེ་རྟེན་བརྟེན་པ་འཛིན་པའི་འཛིན་པ་དེ་ལ། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པ་དང་ཕུང་པོ་བདག་ལ་བརྟེན་པ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ལ། བདག་པོའི་རང་བཞིན་གྱིས་ཐ་དད་འཛིན་ཟེར་ན་འོ་ཟེར་འདུག་ད། སྤྱིར་བཏང་ནི་ཐ་དད་འཛིན་ཟེར་ན་ད་ཁོ་རྟེན་དང་བརྟེན་པ་ཟེར་ཡོང་དུས་སྐབས་ལ་ཐ་དད་ཅིག་ཏུ་ཡོང་དགོས་འདུག་ཨ། དེ་འདྲ་པོ་ཞིག་འདུག་མ་གཏོགས་ཅིག་གིས་ངོ་བོ་ཐ་དད་དུ་གྲུབ་པ་དེ་འཛིན་དགོས་ཀྱི་མེད་ན་ཨ་ནི། བདག་པོའི་རང་བཞིན་གྱིས་གྲུབ་པའི་དེ་ནི་པའི་ཐ་དད་ཁེགས་པ་ཡིན་ན་རྟེན་བརྟེན་པ་རང་བཞིན་གྲུབ་པ་ཁེགས་དགོས་ཡ་མི་འདུག་ངས་དཔེ་ཅིག་བཞག་ན་བདག་པོའི་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་ཁེགས་ན། སྤྱིར་བཏང་གི་བདག་པོའི་རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་དགོས་རེད། དགོས་མ་རེད་བ། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་མ་རེད་དེ། ངོ་བོ་གཅིག་པའི་གི་ཐ་དད་ཡིན་ངེས་ངོ་བོ་གཅིག་པ་ཡིན་ངེས་ཀྱི་རང་བཞིན་གྲུབ་པ་ཞིག་འདུག་གསུངས་པའི་དོགས་པ་དེ་ཡོང་ཆོག་གི་རེད་བ། དེ་ཡིན་དུས་རྟེན་བརྟེན་པ་ཁེགས་དགོས་ཡ་མི་འདུག་མ་ཁེགས་ན་རྟེན་དང་བརྟེན་པ་སྙིང་པོ་དེ་ཐ་དད་ནང་ལ་འདི་དང་དེ་ག་འདྲ་རེད་ཟེར། ད་དེ་དྲི་བ་དཔེ་མ་སྲིད་པ་ཆེན་པོ་རེད། དེ་དྲི་བ་དེ་ཅི་རེད་སོང་ང་། དེ་ནི་མ་གཞི་ནས། མ་གཞི་ནས་བསམ་བློ་ག་རེ་བཏང་དགོས་རེད་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོ་ཐ་སྙད་དུ་ཡོད་པའི་རྟེན་བརྟེན་པ་དེ་ལ་ངོ་བོ་གཅིག་ཐ་དད་གཉིས་ཀ་ཡོད་རེད་བ། ཐ་སྙད་དུ་ཡོད་པའི་རྟེན་བརྟེན་པ་དེ་ལ་ངོ་བོ་གཅིག་ཐ་དད་ཁོ་གཉིས་ཀ་ཡོད་རེད་བ། ཁ་ཕྱོགས་ལ་རྒྱ་ཤུག་བརྟེན་པ་ནང་བཞིན་བྱས་ན་ངོ་བོ་ཐ་དད་རེད་བ། བུམ་པ་དང་བུམ་མིན་བུམ་སྣང་གི་ཆོས་རྟེན་བརྟེན་པ་ནང་བཞིན་ཟེར་ན། ངོ་བོ་ཐ་དད་རེད་བ། མ་རེད་པས། བུམ་པ་དང་བུམ་སྣང་གི་ཆོས་ག་ས་རེད། རྟེན་བརྟེན་པ་ནང་བཞིན་བྱས་ན་ངོ་བོ་ཐ་དད་རེད་བ། ཞབས་རིབ་དང་ཏ་ལ་ཏ་ནང་བཞིན་རྟེན་བརྟེན་པ་ཟེར་ན་ངོ་བོ་ཐ་དད་རེད་བ། རྟེན་བརྟེན་པ་གཅིག་འདུག་བ། ད་ངོ་བོ་གཅིག་པའི་གི་དེ་ནི་རྟེན་བརྟེན་པ་གཅིག་ཡང་འདུག་བ། རེད་བ། བདག་ཕུང་པོ་ལ་བརྟེན་པ་ནང་བཞིན་བྱས་ན་ངོ་བོ་གཅིག་པ་རེད་བ། ལྷན་སྐྱེས་སྣང་བ་ལ་བརྟེན་པ་ནང་བཞིན། སྣང་བ་ལྷན་སྐྱེས་ཀྱི་ཚུལ་བསྟན་གྱི་ཡིན་ན་འདྲ། ལྷན་སྐྱེས་སྣང་བ་ལ་ཕར་བརྟེན་གྱི་ཡིན་ན་འདྲ། དེ་ངོ་བོ་གཅིག་པ་རེད་བ། དེ་འདྲ་ཡིན་དུས་སྐབས་ལ། བདེན་པ་དེ་ལ་ཟེར་རེད། ཨ་ནི་གོ་ག་རེ་ཟེར་དགོས་རེད། བདེན་པ་དེ་ལ་ངོ་བོ་གཅིག་ཐ་དད་ཀྱི་ཕྱོགས་གཉིས་ཀ་གཉིས་ཀ་ནང་ལ་བསྡུས་ནས་བཀག་བྱས། རྟེན་བརྟེན་པ་དེ་ལ་ཨ་ནི་ངོ་བོ་གཅིག་ཐ་དད་ཕྱོགས་གཉིས་ཀ་ལ་བརྟག་པ་བྱས་ནས་མི་བཀག་པ་ག་རེ་རེད་ཟེར། དེ་ད་གིན་རྗེ་ཙོང་ཁ་པ་ཆེན་པོས་ང་ཚོ་དགོངས་པ་རབ་གསལ་ནང་ལ་དེ་འདྲའི་གསལ་པོ་གསུངས་བཞག་འདུག་དེ་ཙམ་མ་ཡིན་པ་བྱས་ནས་ཕ་གི་ད་གིན་ང་ཚོ་ལྷག་མཐོང་ཆེན་པོ་ཀློག་དུས་རྩ་ནས་ཡང་ག་རེ་གསུངས་འདུག་བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་གྲུབ་ན་ངོ་བོ་ཐ་དད་དུ་གྲུབ་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ངོ་བོ་ཐ་དད་དུ་མེད་པ་ཡིན་ཙང་ནི་བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་ཡོད་མ་རེད་ཟེར་འདུག་བ། དེ་ཡིན་དུས་རྟེན་བརྟེན་པ་སྙིང་པོ་དེ་པས་ཐ་དད་ཁོ་ན་ལ་རྒྱག་དགོས་དེ་ག་རེ་རེད། ངོ་བོ་གཅིག་པ་ལ་ཡང་རྒྱག་གཅིག་ཐ་དད་གཉིས་ཀ་ལ་རྒྱག་ཆོག་གི་འདུག་བ། ཕྱོགས་གཉིས་ཀ་ནས་འདི་ཆོག་གི་འདུག་བ། ད་རྡོག་རྡོག་བྱས་པ་ཡིན་ན་བདེན་པ་དེ། གཅིག་ཐ་དད་གཉིས་ཀ་ནང་ལ་འདུ་བ་དང་། འདི་ནི་རྟེན་བརྟེན་པ་དེ་གཅིག་ཐ་དད་གཉིས་ཀ་ནང་ལ་འདུ་བ་དང་མཚུངས་པའི་ཕྱིར་ཟེར་ན་དེ་ཡིན་ད། ཁོ་རྟེན་བརྟེན་པ་སྙིང་པོ་དེ་ལ། ཐ་སྙད་དུ་ནི་གཉིས་ཀ་ངོ་བོ་གཅིག་ཐ་དད་གཉིས་ཀ་ཡོད་པ་ནི་གཅིག་པ་རེད་ཤག་བདེན་པ་ལ་ཡོད་པ་ནང་བཞིན་གཅིག་ནི་རེད་བ། གཉིས་ཀ་ཡོད་པ་གཅིག་པ་རེད་འདུག་བ། དེ་འདྲ་ཡིན་ཙང་ག་རེ་ཟ། བདེན་པ་ལ་མ་སྦྱར་བ་བྱས་ནས་དེ་ནི་རྟེན་བརྟེན་པ་ལ་སྦྱར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས། དེ་སྐད་ཆ་གཅིག་རེད་ད། དེ་ནས་ཡང་ཁ་ཤས་ཀྱིས་འདི་སྐད་ཆ་དྲིས་རེད། བསྟན་པ་དེ་ལ་ཕར་བསྟན་ཚུར་བསྟན་གཉིས་ཡོད་རེད་བ། འདུག་བ། བདེན་པ་དེ་ལ་ག་རེ་བྱས་ནས་གཅིག་མ་གཏོགས་མ་རེད། ཕར་བསྟན་ཚུར་བསྟན་གཉིས་མེད་པ་ག་རེ་རེད། འདྲ་བོ་ཅིག་ཟེར་ན་ཁྱོད་ཚོ་གི་དེ་ནས་བསམ་བློ་འདྲ་ག་རེ་བཏང་གི། བསྟན་པ་ལ་ཕར་བསྟན་པ་དང་ཚུར་བསྟན་པ་གཅིག་ཡིན་ལ། བདེན་པ་ལ་ག་རེ་བྱས་ནས་ཕར་བསྟན་པ་དང་ཚུར་བསྟན་པ་གཉིས་མ་བཞག་པ་བྱས་ནས་བདེན་པ་ཟེར་ནས་གཅིག་མ་གཏོགས་མ་བཞག་པ་བྱས་ནས་མཐའ་གཅིག་མ་བཟོ་བ་ག་རེ་རེད། ད་ལྟ་བུམ་པ་འདྲ་བཞིན་ན་ཅོག་ཙེ་གང་ལ་མེད་པ་བདེན་པ་རང་བཞིན་མ་གྲུབ་པ་ཁས་འོང་སྟེ། ཅོག་ཙེ་སྟེང་དུ་བུམ་པ་དེ་ནི་བདེན་པ་རང་བཞིན་མ་གྲུབ་ཁས་ཐུབ། དེ་གང་གཞི་དེ་དེའི་སྟེང་དུ་བདེན་པ་མ་ཡིན་པ་ཁས་ཐུབ། དེའི་སྟེང་དུ་བདེན་པ་མ་ཡིན་པ་ཁས་ཐུབ། དཔེར་ན་ཅོག་ཙེ་སྟེང་དུ་བུམ་པ་དེ། མ་ད་བདེན་ཟེར་དེ་ཕར་བསྟན་ཚུར་བསྟན་རེད་ད། སྤྱིར་བཏང་ང་ཚོ་བདེན་ཟེར་དེ་ཕར་བསྟན་ཚུར་བསྟན་གཉིས་ཡོད་ར། ཕར་བདེན་ཟེར་དེ་ཚུར་བདེན་ཟེར་གཉིས་ཡོད་རེད། ཕར་བདེན་ཟེར་དེ་ཚུར་བདེན་ཟེར་གཉིས་ཡོད་རེད། ད་ཧ་གོ་མི་འདུག་ཁ་ཤས་ཀྱིས་དེ་ཟེར་གྱི་འདུག་དེ་རེད་པས། ང་ཚོ་ཐལ་འགྱུར་བའི་ལུགས་ཀྱི་གཞི་བྱས་པ་ཡིན་ན་ད་བསྟན་པ་དེ་ལ་ཕར་བསྟན་ཚུར་བསྟན། ཕར་བསྟན་ན་ཚུར་བསྟན་དགོས་ཀྱི་རེད། ཚུར་བསྟན་ན་ཕར་བསྟན་དགོས་རེད། ཕན་ཚུན་བསྟན་ཆོག་རེད་པ། མ་རེད། ཕར་བསྟན་ས་དེ་ཚུར་མ་བསྟན་གྱི་ཅིག་ཡོད་མ་རེད། ཡིན་ན་བཀག་ས་དེ་སུར་བཀག་དགོས་རེད་ཟེར་ཏེ་རང་རྒྱུད་པ་མན་ཆད་ལ་བཀག་དགོས་རེད་པ། རང་རྒྱུད་པ་མན་ཆད་དེ་ལ་ཀུན་རྫོབ་ལ་བསམ་བློ་བཏང་ན་ཕར་བསྟན་ན་ཚུར་བསྟན་དགོས་མ་རེད། ཚུར་བསྟན་ན་ཕར་བསྟན་དགོས་མ་རེད། བདེན་པ་ཟེར་དེ་ཀུན་རྫོབ་ཏུ་ཁོ་རང་ཐ་སྙད་དུ། ཕར་བསྟན་ཚུར་བསྟན་གྱི་ཁྱད་པར་གང་ཡང་མེད་ན་ཕར་བསྟན་ན་ཚུར་བསྟན་དགོས། ཚུར་བསྟན་ན་ཕར་ཡང་བསྟན་དགོས་རེད་ཟེར། དེ་འདྲའི་ལབ་པ་ཡིན་ན། བདེན་པ་དེ་ལ་ཁོ། ཐ་སྙད་དུ་ཁོ། ཕར་བསྟན་ན་ཚུར་མི་བསྟན་ག་དང་ཚུར་བསྟན་ན་ཕར་མི་བསྟན་པ་དེ་ནི་གང་ཡང་ཡོད་མ་རེད་ཟེར་ད། དཔེར་ན། ལྷན་སྐྱེས་དེ་སྣང་བ་དང་ལྡན་གྱི་རེད་བ། སྣང་བ་དེ་གང་ཟག་ལྷན་སྐྱེས་དང་ལྡན་གྱི་རེད་པས། ལྡན་གྱི་ཡོད་ཀྱི་རེད་ཁོ། ཆ་ཤས་ཡིན་ཙང་། བུམ་པ་དེ་བུམ་པའི་ཆུ་དང་ལྡན་གྱི་རེད་བ། ཆུ་དེ་ལ་བུམ་པ་ལྡན་གྱི་རེད་པས། མི་ལྡན་ལབ་ཐུབ་ཀྱི་མ་རེད། ལབ་ཐུབ་ཀྱི་རེད་པས། ཆུ་ཁོ་རང་ལ་བུམ་པ་ལྡན་གྱི་མ་རེད་པས། ཁོ་ལ་ཆ་བཅས་ཀྱི་ཚུལ་དུ་ལྡན་གྱི་མ་རེད་པས། རེད་བ། ཁོ་ལ་ཆ་བཅས་ཀྱི་ཚུལ་དུ་ལྡན་གྱི་མ་རེད་པས། མི་ལྡན་ལབ་ཐུབ་ཀྱི་མ་རེད། ཨ་ལས་ལྡན་པའི་དོན་བཞག་དགོས་རེད་བ། ག་རེ་བྱས་ནས་ལྡན་གྱི་མ་རེད། ད་དཔེར་ན་ཅོག་ཙེ་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཨ་ནི་ད་ཅོག་ཙེ་ལ་བུམ་པ་ལྡན་ཟེར་ཡ་དེ་ག་རེ་རེད། ད་ཅོག་ཙེ་གི་སྟེང་དུ་བུམ་པ་ལྡན་པ་དེ་ར། ཅོག་ཙེ་གི་སྟེང་དུ་བུམ་པ་ལྡན་ཟེར་དུས་སྐབས་ལ་དེ་ལྡན་ཡ་དེ། ཕར་བསྟན་ཚུར་བསྟན་སྐད་ཆ་གང་ཡང་མི་འདུག་ད་དེ། ད་ལྟ་ང་ཚོ་ཆ་ཤས་འདྲ་བོ་དེ་འདི་ལ་བསམ་བློ་བཏང་པ་ཡིན་ན། བདེན་སྟོང་དེ་ལ་དེ་ནས་ང་ཚོ་ཕར་དེ་ལ་ཚུར་མ་ལྡན་པ་ཚུར་དེ་ལ་ཕར་མ་ལྡན་པ་དེ་འདྲའི་ལོགས་ཀ་ཡོད་མ་རེད། དེའི་ཆ་ནས་བདེན་པ་དེ་ལ་གཅིག་མ་གཏོགས་མ་བཞག་པ་རེད་ཟེར་དེ་འདྲའི་གསུང་མཁན་གཅིག་འདུག་ད་དེ་འདྲི་ས་འདྲི་ས་མ་རེད་གཟིགས་དང་། དྲི་བ་དེ་འདི་ཡིན། ད་དུ་བྱས་པ་ཡིན་ན་གོ་སོང་ཨ། སྐད་ཆ་དྲི་བ་དེ་འདི་ཡིན་ད། ད་དེ་རིང་ང་ཚོ་སྐད་ཆ་བཤད་བསྡད་དེ་ངས་ཁྱོད་རང་ཚོ་ལ་ག་རེ་བཤད་བསྡད་ཡོད་རེད་ཟེར་ན། དང་པོ་ཨ་ནི་སྔོན་ལ་རེད་བ། མཐའ་རེ་རེའི་ཐོག་ལ་བ་འཛིན་པའི་ཐོག་ལ་དེ་དག་མ་སྤངས་པའི་སྔོན་རོལ་དེ་ལ། ང་ཚོ་གཞུ་རབ་ཏུ་སྦྱར་ནས་གཞུ་བསྒྲིགས་ནས་དོགས་གཅོད་བྱེད་དགོས་རེད་བ། གཞུ་ཕན་ཚུན་བསྒྲིགས་ནས་དོགས་གཅོད་བྱེད་ཀྱི་ཡོད་རེད་བ། དེ་རེད་ཟེར་ད་དེ། ད་ད་ལྟ་དེ་གི་དྲི་བ་དཔེ་དེ་དྲི་བའི་ལན་ཆ་ཚང་རག་པ་ལ་ག་རེ་དགོས་ཀྱི་འདུག་དང་པོ་དེ་ནི་མཐའ་དང་པོ་ལྔ། སོ་སོ་འཛིན་པའི་གི་འཛིན་ཚུལ་དེ་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་མཐའ་དང་པོ་ལྔ་འཛིན་པའི་འཛིན་པ་དང་འཛིན་ཚུལ་དང་ཁེགས་ཚུལ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ད་ལྟ་དྲི་བ་དེ་ཚོ་གི་ལན་དེ་རག་ཁག་པོ་འདུག་བ། དོན་དག་དེ་ཡིན། ད་རྡོག་རྡོག་བྱས་པ་ཡིན་ན་ཨ་ནི། རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་བྱས་ན་ཕྱོགས་ལྷག་མ་ལྔ་པོ་དེ་གསུམ་པོ་དེ་དང་པོ་ནི་ཅི་རེད་ཟེར་འདི་གི་རེད་ཟེར་ཡ་དེ། གང་གང་ལ་འདི་གི་ཡོད་པ་དེ་གསུངས་ཡོད་མ་རེད་དེ། ང་ཚོ་རྩ་ཤེ་ཊཱིཀ་ཆེན་དང་རྗེ་ཙོང་ཁ་པ་ཆེན་པོའི་གི་ཨ་ནི་འཇུག་པའི་ཊཱིཀ་ཆེན་རྩ་ཤེ་ཊཱིཀ་ཆེན་དང་འཇུག་པའི་ཊཱིཀ་ཆེན་གཉིས་དུ་རྩ་འཇུག་གི་དེ་ནི་ཊཱིཀ་ཆེན་སྙིང་པོ་གི་དེ་ལ་མར་བལྟ་བ་ཡིན་ན་ཨ་ནི་མི་གི་ག་རེ་ཟེར་དགོས་རེད། བལྟ་བ་དང་། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་དེ་མ་རེད། ཟླ་བ་གྲགས་པ་ཁོ་རང་གི་དེ་ཁ་ཐུག་གི་འཇུག་པ་རྩ་བ་དང་རང་འགྲེལ་གྱི་དོན་དག་ལ་བལྟ་བ་ཡིན་ན། ཨ་ནི་རྩ་འགྲེལ་གཉིས་ཀ་ནང་ལ་ག་རེ་ཟེར་ན་རྟེན་བརྟེན་པ་དེ་ཐ་དད་ལ་སྦྱར་ཡོད་པ་དང་། བདེན་པ་དེ་གཅིག་ཐ་དད་གཉིས་ཀ་ལ་སྦྱར་ཡོད་པ་ནང་བཞིན་བྱས་ནས་རྩ་ཤེ་ཊཱིཀ་ཆེན་དང་། ཨ་ནི་འཇུག་པའི་ཊཱིཀ་ཆེན་དང་ལྷག་མཐོང་ཆེན་མོ་དང་དེ་ཚོ་ཚང་མའི་གི་དེ་ནི་ག་རེ་སྦྱར་དགོས་འདུག་རྟེན་བརྟེན་པ་གཉིས་པོ་དེ་ཐ་དད་ལ་སྦྱར་དགོས་འདུག་བ། ང་ད་མི་དེ་དོགས་པ་སྐྱེ་ས་དེ་རེད་ཟེར། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ནང་ལ་ཕྱོགས་ལྷག་མ་གསུམ་པོ་དེ་ཐ་དད་ཁོ་ན་ལ་སྦྱར་གི་རེད་ཟེར་ནས་གཅིག་གསུངས། ཡང་བཀའ་འདི་གཅིག་པ་ཟེར་ནས་བཀག་འདུག་བ། བདེན་པ་ཟེར་ཡ་དེ་ལྷན་སྐྱེས་སྣང་དང་ལྡན་པ་སྣང་དང་ལྡན་པ་ནང་བཞིན་བྱས་ནས་གཅིག་ཐ་དད་གཉིས་ཀ་ལ་སྦྱར་ནས་བཀག་རྟེན་བརྟེན་པ་གཉིས་པོ་དེ་ཐ་དད་ཁོ་ན་ལ་སྦྱར་ནས་བཀག་འདུག་རེད་བ། ད་དེ་ཚོ་ག་རེ་རེད་ཟེར་རྡོག་རྡོག་བྱས་པ་ཡིན་ན་ད་དྲི་བ་དེ་དྲི་བ་རྩ་ནས་དྲི་བ་དེ་ག་རེ་རེད་ཟེར་ན། བདེན་པ་དེ་ལ་གཅིག་ཐ་དད་ཕྱོགས་གཉིས་ཀ་ལ་སྦྱར་ནས་བཀག་པ་ནང་བཞིན་རྟེན་བརྟེན་པ་ལ་ག་རེ་བྱས་ནས་གཅིག་ཐ་དད་ཕྱོགས་གཉིས་ཀ་ལ་སྦྱར་ནས་བཀག་རྒྱུ་ཡོད་མ་རེད། བཀག་གི་འདུག་ཟེར་ཏེ། ང་ཚོ་ལྟ་ན་གཅིག་པ་གཅིག་རྐྱང་རེད་འདུག་ཟེར། སྤྱིར་བཏང་གི་དེ་བསྟན་པ་དེ་ལ་ཐ་སྙད་དུ་དེ་བསྟན་པ་དེ་ལ་ངོ་བོ་གཅིག་ཐ་དད་གཉིས་ཀ་ཡོད་རེད་བ། ཡོད་དུས་དགག་གཞི་ཁྱད་པར་ཅན་ནི་བཀག་དུས་ཙམ་ཡང་ངོ་བོ་གཅིག་ཐ་དད་གཉིས་ཀ་ལ་བརྟེན་ནས་བཀག་དགོས་རེད། བདེན་པ་ལ་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་འདུག་ཟེར། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་པ་ནི་བློ་སྣང་ལ་བཀག་ཚར། བློ་སྣང་ལ་བཀག་ཚར། གོ་མ་སོང་ག་ས། དེ་ནི་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་དེ་བློ་སྣང་ལ་བཀག་ཚར་རེད། དེ་ནི་རྩ་ཤེ་གསུམ་ནི་བཀག་མ་རེད། ངས་ཡག་པོ་ཞིག་གོ་མ་སོང་ག་ས། དེ་ནི་རྩ་ཤེ་ནང་དུ་རྟེན་ཅན་པ་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་བཀག་དེ་རང་གཅིག་དང་ཐ་དད་གཉིས་ཀ་ཐ་དད་ལ་བཀག་ནས་ཐ་དད་ཁོ་ན་ལ་སྦྱར་ནས་གསུངས་ཡོད་ལ། ག་བ་ལ། རྩ་ཤེ། དེ་བསྟན་པ། ཨ་ནི། དེ་ནས་རྟེན་བརྟེན་པ་ལ་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པའི་གཅིག་མ་སོང་ཡང་འདི་ག་རེ་རེད་ཟེར་ན་འདི་བློ་སྣང་ལུགས་ག་རེ་ཟེར་ན་རྟེན་བརྟེན་པ་ལ་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་བཀག་ཚར་རེད། དེ་ནས་རྩ་ཤེ་གི་སྐབས་སུ་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་བཀག་ཡོད་རེད། ད་ལྟ་འདི་ག་རེ་ཟེར་དགོས་རེད། དེ་རེད་ཟེར་གྱིན་པས། དེ་བསྟན་པ་དེ་ངོ་བོ་ཐ་དད་ཁོ་ན་ལ་སྦྱར་ཡ་དེ་ག་རེ་ཞིག་རེད་ཟེར་ད། རྩ་ཤེ་གི་སྐབས་སུ་རྟེན་བརྟེན་པ་ངོ་བོ་ཐ་དད་ཁོ་ན་ལ་སྦྱར་ཡ་འདི་ག་རེ་རེད་ཟེར་ན་ངོ་བོ་གཅིག་མ་སྦྱར་ག་རེ་བྱེད་འདུག་ལ་དེ་ལ། ངོ་བོ་གཅིག་ལ་སྔོན་ནས་མདོ་སྐབས་སུ་བཀག་ཚར་རེད། མདོ་ཡི་སྐབས་སུ་བཀག་ཚར་ཟེར། དེ་ནི་དེ་འདྲ་ཡིན་ན་བདེན་པ་དེ་བཀག་པས་མི་འདུག་ཨ་ནི། མདོ་ཡི་སྐབས་སུ་བཀག་ཚར་བ། མདོ་ཡི་སྐབས་སུ་བསྟན་པ་སོ། བདེན་པ་དེ་མདོ་ཡི་སྐབས་སུ་བཀག་ཚར་བ། བཀག་ཚར་ཡ་ག་རེ་ཟེར་ན་མཐའ་བཞི་བཀག་དགོས་རེད། ཐ་དད་མ་ཐུབ་ནས་མཐའ་བཞི་བཀག་དུས་སྐབས་ལ། ཨ་ནི་བདེན་པ་དེ་ངོ་བོ་གཅིག་ཏུ་སྦྱར་ནས་ག་རེ་བྱས་ནས་མ་བཀག་རེད། ངོ་བོ་གཅིག་ལ། བདེན་པ་དེ་ངོ་བོ་གཅིག་ལ་སྦྱར་ནས་བཀག་རེད། ངོ་བོ་ཐ་དད་ཁོ་ན་ལ་སྦྱར། ཟེར་གྱི་མེད་ད། བདེན་པ་དེ་ངོ་བོ་ཐ་དད་ལ་སྦྱར་མི་རུང་བར་ཐལ། ཅི་ཕྱིར། ངོ་བོ་གཅིག་ཁོ་ན་ལ་སྦྱར་དགོས་པའི་ཕྱིར། སྦྱར་དགོས་པ་དེ་དེ་མདོ་ཡི་སྐབས་སུ་དེ་ལ་སྦྱར་ནས་བཀག་ཚར་བའི་ཕྱིར། མདོ་ཡི་སྐབས་སུ་ངོ་བོ་གཅིག་བཀག་རེད། ད་ལྟ་རྩ་ཤེའི་སྐབས་སུ་ངོ་བོ་ཐ་དད་ལ་སྦྱར། ཨ་ནི་དེ་གཅིག་པ་རེད། དེ་བསྟན་པ་གཉིས་པོ་དེ་མདོ་ཡི་སྐབས་སུ་ངོ་བོ་གཅིག་བཀག་རྩ་ཤེའི་སྐབས་སུ་ངོ་བོ་ཐ་དད་ལ་སྦྱར་ནས་བཀག་དུས་གཅིག་ཐ་དད་གཉིས་ཀ་ལ་སྦྱར་ནས་ག་རེ་བྱས་ནས་མ་བཀག་རེད་ཟེར། ང་འདི་དོགས་པ་དེ་ཟ་གི་རེད། གཅིག་གཉིས་ཀ་ལ་སྦྱར་ནས། དེ་རེད་ད། དོགས་པ་ཟ་ས་དེ་དེ་རེད་ད། དོགས་པ་དེ་ག་རེ་ཟ་གི་ཡོད་རེད་ཟེར་ན། བྱས་ཙང་བདེན་པ་དེ་གཅིག་ཐ་དད་གཉིས་ཀ་ལ་སྦྱར། དེ་བསྟན་པ་དེ་ཐ་དད་ཁོ་ན་ལ་སྦྱར་དེ་དེ་རེད་ཟེར། ད་གལ་སྲིད་དེ་བསྟན་པ་གཉིས་པོ་དེ་ཐ་དད་ཁོ་ན་ལ་སྦྱར་དེ་ནི་སྦྱར་དེ་ག་ཟེར་ན་ངོ་བོ་གཅིག་པ་དེ་མདོ་ཡིས་བཀག་ཚར་རེད་ཟེར་ན། ཨ་ནི་བདེན་པ་དེ་ཡང་ཐ་དད་ཁོ་ན་ལ་སྦྱར་དགོས་པ་དང་ངོ་བོ་གཅིག་པ་ལ་སྦྱར་ནས་བཀག་པ་དེ་མདོ་ཡིས་བཀག་ཚར་བ། མདོ་ལས་ཐ་དད་མ་གཏོགས་ཚང་མ་བཀག་ཚར་བ། ཐ་དད་ཁོ་ན་ལ་སྦྱར། མདོ་ལས་ངོ་བོ་གཅིག་པ་ལ་སྦྱར་ནས་བཀག་ཚར་དུས་བདེན་པ་དེ་ཐ་དད་ཁོ་ན་ལ་སྦྱར་དགོས་ལ་དེ་སྦྱར་མི་འདུག་བ། རྩ་ཤེ་རང་ནས་ག་ཟེར་ན་བདེན་པ་དེ་གཅིག་ཐ་དད་གཉིས་ཀ་ལ་སྦྱར་སོང་འདུག་བ། ཡག་པོ་ཞིག་ལྟ་ད། ཡག་པོ་ཞིག་ལྟ། ཨོ་དེ་རེད་དེ། ད་འདི་གི་གཞུང་གི་དོན་དག་དེ་རེད་སོང་ཨ། རྣམ་པ་ཚོ། གཞུང་གི་དོན་དག་དེ་སྤྲོས་སྤྲོས་འདྲ་བོ་ཞིག་ཏོག་ཐེ་སོང་ཨ། ཐེ་སོང་ཐེ་མ་སོང་། ད་འདི་སེམས་ལ་གསལ་པོ་ཅིག་བཞག་རོགས་གྱིས་ཨ། སེམས་ལ་ཡག་པོ་ཅིག་བཞག་རོགས་གྱིས་ཨ། ཨོ་དེ་ཡིན་ད། ཨོ་ཡ། ད་ངས་འདི་ད་འདི་ནི་མ་ད་འདི་མ་ད་མ་ཏིག་བཞག་ཡིན་ད། ད་འདི་དཔེ་ལས་སླ་པོ་རེད། རྩ་ཤེ་ལས་ཟེར་རེད། ཕུང་པོ་ཕུང་པོ་ལས་གཞན་མིན། དེ་ལ་ཕུང་པོའི་དེ་བརྟེན་པ། བདག་དེ་ཤེས་པ་ཕུང་དེ་མིན། བདག་དེ་ནི་དེའི་ཤེས་པ་ཕུང་དེ་མིན། དེའི་ཤེས་པ་འགའ་ཞིག་ཡིན། ཞེས་གསུངས་པ་མ་ཡིན་ནོ། དེའི་ཕྱིར་ཆ་25་འཇོག་དགོས་པ་ལས་20་ཇི་ལྟར་འཇོག་ཅེ་ན་ཟེར་རེད། ཨ་ནི། འཇིག་རྟེན་ཡི་ཆ་20་པོ་དག་ནི་མདོ་ལས་རྣམ་པར་བཞག་ལ། དེ་ལྟར་འཇོག་པའི་རྒྱུ་མཚན་ནི། སྔོན་དུ་ཕུང་། དེ་ལྟར་འཇོག་པའི་རྒྱུ་མཚན་ནི་ག་རེ་ཟེར། སྔོན་དུ་ཕུང་པོ་རྣམས་མ་བཟུང་བར་འཇིག་རྟེན་བདག་ཏུ་མངོན་པར་ཞེན་པ་མི་གནས་པས། རྣམ་པ་བཞི་བཞི་ཡི་སྒོ་ནས་ཟེར་རེད། ཨ་ནི་ག་རེ་ཟེར་དགོས་རེད། ཕུང་པོ་རྣམས་ལ་དམིགས་ཤིང་བདག་ལ་འཇུག་དགོས་པ་རེད། རྣམ་པ་བཞི་བཞི་ཡི་སྒོ་ནས་ཕུང་པོ་རྣམས་ལ་དམིགས་ཤིང་བདག་ལ་འཇུག་གོ། ད་ཕུང་པོ་རྣམས་ལ་དམིགས་ཤིང་བདག་ལ་འཇུག་གོ་ཟེར་ཏེ། མཐའ་20་འཛིན་པའི། མཐའ་20་འཛིན་པའི་འཛིན་པ་དེ་གིས་བདག་ལ་དམིགས་ཟེར། ཕུང་པོ་ལ་དམིགས་ཟེར་བ་མ་རེད། ཕུང་པོའི་རྗེས་ནས་བདག་ལ་དམིགས་དགོས་རེད། རྡོག་རྡོག་བྱས་པ་ཡིན་ན་ཕུང་པོ་དེ་ལ་གཟུགས་ཀྱི་ཕུང་ཚོར་བའི་ཕུང་འདིའི་ཕུང་རྣམ་པ་ཤེས་པའི་ཕུང་པོ་ལྔ་ཡོད་རེད་བ། དེ་ལྔ་པོ་གང་རུང་གཅིག་གི་རྗེས་ནས་བདག་ལ་དམིགས། དེ་ནི་བདག་ལ་བརྟེན་ནས་ག་རེ་འཛིན་དགོས་རེད་ད། ད་གིན་མཐའ་བཞི་ནས་འཛིན་དགོས་རེད། དེ་སྐད་ཆ་རེད་ད་མ་གཏོགས་ང་ཚོ་ད་རིང་འདི་ནང་ལ་གང་ཟག་ལ་བརྟེན་ཏེ་རང་བཞིན་གྱིས་གྲུབ་པ་བཀག་གི་ཡོད་རེད་ད། བཀག་གི་ཡོད་དུས་སྐབས་ལ་ག་དུས་ཡིན་ན་ཡང་དེ་ནི་དམིགས་ས་དེ་གང་ཟག་ཡིན་དགོས་རེད། ངས་ཁྱོད་ཚོར་ཁ་ཐུག་ལབ་དགོས་དེ། གང་ཟག་ཆོས་ཅན། རང་བཞིན་གྱིས་མེད་དེ། གང་ཟག་དེ་མཐའ་བདུན་པོ་གང་དུ་ཡང་མི་རྙེད་བཞག་རེད། དེ་ཟེར་གྱི་གང་ཟག་མཐའ་བདུན་པོ་གང་དུ་ཡང་མི་རྙེད་པ་དེ་ཁྱད་གཞི་གང་ཟག་ཁོ་ནས་མཐའ་དེ་བཀག་དགོས་དུས་སྐབས་ལ། བདག་ཕུང་པོ་ལ་བརྟེན་པ་རང་བཞིན་གྱིས་མ་གྲུབ་པ་རེད་བ། བདག་ཕུང་རང་བཞིན་གྱིས་གྲུབ་པའི་བདག་ལ་དམིགས་ནས་ཕུང་པོ་དང་ངོ་བོ་གཅིག་ཏུ་མེད་པ། བདག་ལ་དམིགས་ནས་ཕུང་པོ་དང་ངོ་བོ་ཐ་དད་དུ་མེད་པ། བདག་ལ་དམིགས་པའི་བདག་དེ་ཉིད་ཕུང་པོ་ལ་ཕར་བརྟེན་པ་རང་བཞིན་གྱིས་མེད་པ། བདག་ཁོ་རང་ལ་དམིགས་པ་དེ་ལྡོག་རྒྱུ་ཡོད་མ་རེད་ད། བདག་ཁོ་རང་ཆོས་ཅན། ཕུང་པོ་བདག་ལ་ཚུར་བརྟེན་པ་རང་བཞིན་གྱིས་མ་གྲུབ་པ། བདག་ཁོ་རང་ཕུང་པོ་དང་ལྡན་པ་རང་བཞིན་གྱིས་མ་གྲུབ་པ། རེད་བ། བདག་དེ་ཚོགས་པ་མ་ཡིན་པ་བདག་དེ་དབྱིངས་མ་ཡིན་པ་འདུག་སེ་འགྲོ་གི་རེད་ཟེར། མ་གཏོགས་ཕ་གི་འོག་ལ་མར་སླེབས་ཡོང་དུས་སྐབས་ལ་རྟེན་བརྟེན་པ་སྐོར་སླེབས་ཡོང་དུས་སྐབས་ལ་ཕུང་པོ་བདག་ལ་བརྟེན་པ་ཚུར་འཁྱེར་གྱི་མེད་རེད། ཕུང་པོ་ཡིན་གཅིག་མིན་གཅིག་ཁྱད་གཞི་དེ་ཕུང་པོ་སྐོར་ཁྱོན་འགྲོ་གི་མེད་ད། ཁྱད་གཞི་ལ་བདག་མི་འགྲོ་གི་རེད། བདག་རང་བཞིན་གྲུབ་པ་ག་དེ། གོ་སོང་། འོ་དེ་འདྲའི་བསམ་བློ་བཏང་དགོས་རེད་ཟེར། གཞི་གཞན་གྱི་སྒོ་ནས་ཕུང་པོ་རྣམས་ལ་དམིགས་ཤིང་བདག་ལ་འཇུག་གོ། དེའི་ཕྱིར་ཕུང་པོ་རྣམས་ག་རེ་ཟེར་མ་གཏོགས་པའི་གཞན་དུ་བདག་ཏུ་མངོན་པར་ཞེན་པའི་གཞི་ལྔ་པོ་མུ་སྟེགས་པས་མ་རྟོགས་པ་ལ་མི་འཇུག་པས་ན་ཆ་ལྔ་པར་མ་གསུངས་ཟེར། ད་དེ་ངས་རྟགས་གསལ་བཏང་ན་ནི་སྔོན་མ་ང་ཚོ་བོད་ཀྱི་ཚན་རིག་སྟེང་ནས་ངས་བཏང་ནས་ཡིན་པ་ཁོ་ཚོ་དེ་དགེ་བཤེས་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བྱས་སོང་། ང་ཚོ་ཐེངས་གཅིག་ནི་ལོ་སྔ་མའི་སྔ་མ་དུ་བ་ཚན་རིག་སྟེང་ནས་བོད་ཀྱི་ག་རེ་ཟེར་དེ་ལྕགས་ཤོག་འུ་ཚོ་དེ། ཐེངས་གཅིག་ཆར་པ་དང་ཚོགས་དེ་ཡིན་པ། ལོ་སྔ་མའི་སྔ་མ་དུ་བ་ཞིག་ད་ངས་དོགས་པ་གཏད་ས་དེ་རེད་ཡ། བདག་དོན་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཟེར་རེད། ཨ་ནི་གཞན་སྡེ་ལ་མ་གཏོགས་རང་སྡེ་ཡོད་ཀྱི་ལ་མེད་པ། གསུམ་རྟོགས་པ་གལ་ཆེན་པོ་རེད་ཨ། གཞན་སྡེ་ལ་མ་གཏོགས་རང་སྡེ་ཡོད་ཀྱི་ལ་མེད་པ། བདག་དོན་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གཞན་སྡེ་ལ་མ་གཏོགས་རང་སྡེ་ཡོད་ཀྱི་ལ་མེད་པ། རང་སྡེ་ཡོད་ཀྱི་ལ་མེད་པ། རང་སྡེ་ཡོད་ཀྱི་ལ་ཡོད་པ་དང་རང་སྡེ་སེམས་ཙམ་པའི་རྒྱུད་ལ་ཡོད་ཅིང་། ཡོད་པ་དང་ལུགས་ཀྱི་སེམས་ཙམ་པའི་རྒྱུད་ལ་ཡོད་ཅིང་། ལུགས་ཀྱི་འགྲོ་གི་སེམས་ཙམ་པའི་གི་དེ་ནི་ག་རེ་ཟེར་དགོས་རེད། དེ་ནི་བདག་དོན་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ཁས་མི་ལེན་ཨ། མི་དགོས་ན་ལུགས་ཀྱི་འགྲོ་གི་སེམས་ཙམ་པའི་གི་བདག་ཕུང་གཉིས་པོ་དེ་རྫས་ཐ་དད་ཁས་མི་ལེན་ཨ། བདག་ཕུང་གཉིས་པོ་དེ་རྒྱུ་འབྲས་ཁས་མི་ལེན་ཨ། ལུགས་ཀྱི་འགྲོ་གི་སེམས་ཙམ་པའི་དེ་ནི་བདག་ཕུང་རྫས་གཞན་ཁས་མི་ལེན་ཨ་ད་ཟེར། བདག་ཕུང་རྫས་གཞན་ཁས་ལེན། ཁས་མི་ལེན། ཨོ་བདག་ཕུང་རྫས་གཞན་ཁས་མི་ལེན། བདག་ཕུང་རྫས་གཞན་ཁས་མི་ལེན་ན་ཟེར། ད་དེ་ནི་འགལ་ཡོད་མ་རེད་ཟེར། བདག་ཕུང་རྫས་གཞན་ཁས་མི་ལེན་ན་ད་ཨ་ནི་ཟེར། བདག་ཕུང་རྫས་གཞན་ཁས་མི་ལེན་ན་བདག་དང་ཕུང་པོ་གཉིས་པོ་དེ་རྫས་གཞན་ཁས་མི་ལེན་ཨ། ཤེས་བྱ་དང་ཤེས་བྱེད་ཡན་ལག་གཉིས་པོ་དེ་རྫས་གཞན་ཁས་མི་ལེན་ཨ། ད་དེ་ཁས་ལེན་གི་རེད་ཟེར་ན་དཔེ་ཆ་དཔེ་མི་སྲིད་པ་མང་པོ་ཡོད་རེད་ད། ཨ་ནི་ཟེར་བ། ཆ་གཉིས་ཡིན་ཀྱང་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན། ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་སངས་རྒྱས་ཀྱིས་ཀྱང་དགག་མི་ནུས་པར་འགྱུར། ཆ་གཉིས་ཡིན་ཀྱང་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན། ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་དེ་སངས་རྒྱས་དགག་མི་ཐུབ་ཆགས་འདུག་ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་བཀག་དགོས་རེད་ད། གལ་སྲིད་ཆ་གཉིས་ཡིན་ཀྱང་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན། ཡན་ལག་དང་ཡན་ལག་ཅན་དེ་སངས་རྒྱས་ཡིན་ན་དགག་མི་ཐུབ་ཆགས་འགྲོ་གི་རེད་ད། ཁོ་དགག་རྒྱུ་ཡོད་རེད་ད་ཟེར་གི་ན། ཆ་གཉིས་ཡིན་ཀྱང་རྫས་གཅིག་ཏུ་འདོད་པ་ལ་འགལ་བ་མེད་ན། ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་ཡིན་པ་སངས་རྒྱས་ཀྱིས་བཀག་མི་ནུས་པར་འགྱུར་རོ་ཟེར་ཏེ་རྫས་གཅིག་བཀག་དགོས་རེད་བ། ད་རྫས་གཅིག་མ་རེད་བ། རྫས་གཞན་རེད་པས་ཟེར་ན། ཨོ་ད་དེ་ལྟ་རྒྱུ་ཡོད་རེད། ཨོ་དེ་ལྟ་རྒྱུ་ཡོད་རེད། ད་དཔེར་ན་འདི་ཅིག་ཆགས་འགྲོ་རེད་བ། རེད་རེད་རེད། ད་འདི་འདྲའི་ལབ་ཐུབ་ཀྱི་འདུག་བ། དཔེར་ན། རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ནི། གཞུང་ལུགས་གཞན་གྱིས་ཆོས་སྐད་ཆུང་བས་རང་སྐད་མ་འཐད་ཟེར་བ་དང་། ཀུན་གཞི་རྒྱ་ཆེར་འགྲེལ་དང་། ད་ལྟ་ངས་གོང་མ་ལུགས་འགྲོ་འདོད་ཀུན་གཞི་དཀའ་འགྲེལ་རེད་ད། གཞུང་ལུགས་གཞན་གྱིས་ཆོས་སྐད་ཆུང་བས་རང་སྐད་མ་འཐད་ནོ་ཟེར་བ། ད་རྫས་གཅིག་རེད་མི་འདུག་ཨ་ཁོ་གཉིས། ཡ་ཁོ་གཉིས་རྒྱུ་འབྲས་མ་ཡིན་པ་དང་། རྒྱུ་འབྲས་རྒྱུ་འབྲས། རྒྱུ་འབྲས་མ་རེད་པས། རྒྱུ་འབྲས་མ་ཡིན་ན་ཟེར་རེད་ཨ་ནི། དཔེར་ན་ག་ས། རྣམ་པར་ཤེས་པ་དང་དཀྱིལ་འཁོར་དུ་གྱུར་པའི་སེམས་བྱུང་དུ་སོགས་རྒྱུ་འབྲས་མ་ཡིན་པ། མ་ཡིན་ཟེར་ཡིན་པས། ཉོན་ཡིད་དང་ཉོན་ཡིད་འཁོར་དུ་གྱུར་པའི་དེ་ནི་སེམས་བྱུང་དུ་རྒྱུ་འབྲས་མ་ཡིན་པ་དང་། མ་ཡིན་པ་དང་། དེ་ཡིན་ཟེར་བ་ཀུན་གཞི་རྒྱ་ཆེར་འགྲེལ་ཡིན་ཟེར་བ་དེ། དེ་ཉིད་ཀྱི་རྒྱུ་འབྲས་བཤད་དུས་སྐབས་ལ་ཉོན་ཡིད་དང་ཉོན་ཡིད་འཁོར་དུ་གྱུར་པའི་སེམས་བྱུང་དུ་སོགས་གང་དང་རྒྱུ་འབྲས་ཡིན་ཟེར་འདུག་ཐེག་པ་ཆེན་པོའི་སེམས་བསྐྱེད་དང་སེམས་བསྐྱེད་ཀྱི་འཁོར་དུ་གྱུར་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་ཚོ་རྫས་གཞན་མ་ཡིན་པ་དང་། ཐེག་ཆེན་སེམས་བསྐྱེད་དང་སེམས་བསྐྱེད་ཀྱི་འཁོར་དུ་གྱུར་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་རྫས་གཞན་ཡ་རེད། མ་རེད། རྫས་ཐ་དད་ཡ། ལུགས་འབྱུང་སེམས་ཙམ་པའི་ལུགས། མ་ཡིན་ད། མ་ཡིན་ཟེར་ན་མ་ཡིན་ཟེར་ན་དེ་ནི་དེ་འདྲས་ཟེར་བ། རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་ག་རེ་ཟེར་དགོས་རེད། ལེགས་བཤད་སེམས་འགྲེལ་གྱི་སེམས་བསྐྱེད་ག་རེ་འདུག་དེ་ལྟར་རྩོད་ལན་གཉིས་ཀས་ཡིན་ཟེར། སེམས་སེམས་བྱུང་རྫས་ཐ་དད་དུ་འདོད་པར་སྣང་ཞིང་ཟེར། འཕགས་ཡུལ་གྱི་མཁས་པ་ཆེན་པོ་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ཀྱང་དེ་ལྟར་དུ་བཞེད་དོ་ཞེས་གསུངས་པ་ཞིག་དང་། སློབ་དཔོན་ཐོགས་མེད་ཀྱིས་ཡིན་པའི་ཕྱིར་ཟེར་ནས་ད་ལེའུ་གཅིག་ཏུ་སེམས་ཙམ་པ་རེད་ནོར་སླེབས་འོང་གི་ད། དེ་ལྟར་རྩོད་ལན་གཉིས་ཀྱིས་སེམས་སེལ་རྒྱུ་རྫས་ཐ་དད་དུ་འདོད་པ་སྣང་ཞིང་། ད་རྩོད་ལན་གཉིས་ཟེར་ཏེ་ང་ཚོ་བྱང་ཆུབ་དོན་གཉེར་ནུས་པ་དེ་ཁྱད་པར་ཅན་གྱི་སེམས་བསྐྱེད་ཀྱི་རྒྱུ་རེད་པས་ག་རེ་རྒྱུ་མིན་རྒྱུ་ལ་བཏགས་པ་རེད། གྲུབ་མིན་གྲུབ་བྱེད་ལ་བཏགས་པ་རེད། རྩོད་ལན་གཅིག་ཡོད་ཨ། དེ་རྩོད་ལན་བྱེད་སྟངས་དེ་གི་ཐོག་ནས་ནི་སེམས་སེལ་རྒྱུ་རྫས་ཐ་དད་དུ་འདོད་པ་སྣང་ཞིང་། ཨ་ནི། དཔལ་ཡུལ་གྱི་སློབ་དཔོན་ཆེན་པོ་ཐོགས་མེད་དུ་དབྱིག་གཉེན་དུ་ཐོགས་མེད་ལ་སོགས་པ་རྣམས་ཀྱིས་ཀྱང་དེ་ལྟར་དུ་བཞེད་དོ་ཞེས་གསུངས་པའི་ཕྱིར། དེ་རེད། ད་དེ་བརྟག་རྒྱུ་ཡོད་རེད་ཟེར། དེ་བརྟག་རྒྱུ་ཡོད་རེད་ད། རྒྱུ་མཚན་དེ་མ་རེད། བརྟག་རྒྱུ་ཡོད་རེད་ད། དེ་འདྲའི་ཡིན་ཙང་ད། སེམས་དང་སེམས་བྱུང་གཉིས་པོ་དེ་རྒྱུ་འབྲས་ཡིན་པ་དེ་ག་བ་ནང་འདུག་ཟེར་ཀུན་གཞི་དཀའ་འགྲེལ་ནང་འདུག་བ། རྫས་ཐ་དད་ཡིན་པ་དེ་ག་བ་འདུག་ཟེར་ན་ལེགས་བཤད་གསེར་ཕྲེང་ནང་འདུག་བ། ད་རྫས་ཐ་དད་ཡིན་ན་ཟེར། ངོ་བོ་ཐ་དད་ཡིན་པར་ཐལ། རྒྱུ་འབྲས་ཡིན་པར་ཐལ། རྒྱུ་འབྲས་ཡིན་ན་ངོ་བོ་ཐ་དད་ཡིན་པར་ཐལ། ངོ་བོ་ཐ་དད་ཡིན་དགོས་ཀྱི་རེད་མ་གཏོགས། ཨ་ནི་རྒྱུ་འབྲས་ངོ་བོ་གཅིག་པ་ཁས་ལེན་མཁན་དེ་གྲངས་ཅན་མ་གཏོགས་ནང་པ་ལ་ཁྱོན་ནས་ཡོད་མ་རེད། བདག་གཅིག་ཁས་ལེན་མཁན་ནང་པ་ཡོད་རེད་ད། ཡོད་མ་རེད་བ། ས་གཞི་སྐྱེ་བའི་ནང་གི་བདག་ཉིད་གཅིག་པའི་སྐྱེ་བ་ཁས་ལེན་མཁན་གྱི་ནང་པ་ཅིག་ཡོད་མ་རེད། ཡོད་རེད་ཡོད་མ་རེད། མེད་ཀྱི། བདག་གཅིག་ཁས་ལེན་མཁན་གྱི་ནང་པ་མི་འདུག་བ། བདག་གཅིག་ཁས་ལེན་མཁན་ནང་པ་མི་འདུག་བ། མི་འདུག་ངོ་བོ་ཐ་དད་ཡིན་པ་དང་། ད་སེམས་དང་སེམས་བྱུང་གཉིས་ངོ་བོ་ཐ་དད་ཡིན་ན་བདག་དང་ཕུང་པོ་གཉིས་ངོ་བོ་ཐ་དད་མ་ཡིན་པའི་རྒྱུ་མཚན་ཞོག་ཟེར་དེ་ངོ་ལས་ཡོང་བ་ད། སེམས་དང་སེམས་བྱུང་གཉིས་རྒྱུ་འབྲས་ཡིན་ན་བདག་ཕུང་རྒྱུ་འབྲས་མ་ཡིན་པའི་རྒྱུ་མཚན་ཞོག་སེམས་དང་སེམས་བྱུང་གཉིས་ངོ་བོ་ཐ་དད་ཡིན་ན་བདག་ཕུང་ངོ་བོ་ཐ་དད་མ་ཡིན་པའི་རྒྱུ་མཚན་ཞོག་དེ་ཡིན་ན་ད་ག་རེ་ཟེར་དགོས་རེད། བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་དེ་ནི་རང་སྟེང་ཡོད་པ་འདྲ་བོ་ཅིག་ང་ཚོ་སྒྲུབ་ཐུབ་པ་རེད་ད། འདྲའི་ཅིག་སྐོར་ར་རྒྱབ་ནས་ཅིག་འགྲེལ་ཞིག་འདུག་ད། འདུག་འདུག་འདུག་དེ་དངོས་གནས་འདུག་དེ་ལྟ་ཡར་འདུག་ཟེར་ཏེ། དེ་ཡག་པོ་ལྟ་དགོས་འདུག་ང་ཚོ་སེམས་ཙམ་པའི་ལུགས་དེ་འདྲ་ཡོད་རེད་བ། དམིགས་བརྟག་ནང་། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་བཏང་སྙོམས་ཀུན་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་རྐྱེན་ཉིད་ཀྱང་ཡིན་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་རྐྱེན་ཟེར་ཡ་དེ། ལུགས་རྒྱུད་དུ་སེམས་ཙམ་པའི་རྒྱུ་འབྲས་དུས་མཉམ་བཞག་པའི་འགྲེལ་པ་དེ་རེད་ཟེར། རིགས་པའི་རྗེས་འཇུག་སེམས་ཙམ་པ་རང་ལུགས་ཀྱི་བཞག་སྟེ། སློབ་དཔོན་ཕྱོགས་སློབ་དཔོན་བཀའ་སོགས་ཏེ། ཕྱོགས་གླང་གིས། ཡང་ན། རང་འགྲེལ་ནང་ཡང་ན་ཟེར་ཚིག་གཅིག་མ་གཏོགས་ཡོད་མ་རེད། ནུས་པ་འཇོག་བྱེད་རིམ་གྱིས། རང་ལུགས་ཀྱི་དམིགས་རྐྱེན་བཞག་སྟེ་ནུས་པ་འཇོག་གི་རེད་ཟེར། རིམ་གྱིས་ཟེར་ཏེ་རྒྱུ་འབྲས་སྔ་ཕྱི་བ་བཞག་རེད་ཟེར། དེ་ག་རེ་ཟེར་རེད། ལུགས་རྒྱུད་དུ་སེམས་ཙམ་པའི་འདོད་པ་བརྗོད་དེ། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་བཏང་སྙོམས་ཀུན་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་རྐྱེན་ཉིད་ཀྱང་ཡིན་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་རྐྱེན། དུས་མཉམ་ཡིན་ན་ཡང་ཁོ་རྐྱེན་ཆགས་ཀྱི་རེད། དུས་མཉམ་ཡིན་ན་ཡང་རྐྱེན་ཆགས་ཀྱི་རེད་ཟེར་ད། སྔོན་པོ་དེ་སྔོ་འཛིན་མིག་ཤེས་དམིགས་རྐྱེན་བཞག་ད། དེ་ལུགས་རྒྱུད་སེམས་ཙམ་པས་དམིགས་རྐྱེན་བཏགས་པའང་མ་རེད་ད། དམིགས་རྐྱེན་དངོས་གནས་བཞག་ད། སྔོན་པོ་དེ་སྔོ་འཛིན་མིག་ཤེས་རྫས་གཞན་བཞག་རེད། ད་རྫས་གཞན་ཟེར་དམ་ཁྱོད་ལབ་པ་ནང་བཞིན་བལྟ་རྒྱུ་ཡོད་རེད་ཟེར། ཕྱོགས་གཉིས་ཀ་རྫས་གྲུབ་རེད་མ་རེད་བལྟ་དགོས་རེད་བ། རྫས་གྲུབ་ཡིན་ན་ཐ་དད་ཆགས་ན་རྫས་ཐ་དད་ཆགས་འགྲོ་བ། ཨ་འདུག་དེ་ཆགས་འགྲོ་གི་རེད། བདག་ཕུང་ཟེར་ན་བདག་དེ་རྫས་གྲུབ་ཆགས་ཀྱི་མ་རེད་བ། ཆགས་ཀྱི་མེད་དེ་ད་གིན་ཁོས་རྫས་གཞན་མ་རེད་ཟེར་ང་ལབ་ཡ་གི་མི་འདུག་རྫས་གཞན་ཆགས་པས་ནི་ཕྱོགས་གཉིས་ཀ་རྫས་གྲུབ་ཆགས་དགོས་རེད་ཟེར། ད་ཕྱོགས་གཉིས་ཀ་རྫས་གྲུབ་ཡིན་དེ་ངེས་པའི་དེ་ནི་ཐ་དད་ཅིག་ལ་རྫས་གཞན་མ་གཏོགས་འགྲོ་ས་མི་འདུག་བ། གོ་སོང་ངས། ད་དེ་འདྲས་བསམ་བློ་བཏང་རྒྱུ་ཡོད་ད། རེད་བ། དེ་བསམ་བློ་གཏོང་རྒྱུ་ཡོད་རེད་བ། བདག་གཅིག་ཁས་ལེན་གི་མ་རེད་ད། བདག་གཅིག་ཁས་མི་ལེན་པའི་རྒྱུ་མཚན་ག་རེ་ཟེར་ན། མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ། རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི་བདག་ཉིད་ཀྱིས་མ་ཡིན་པས་ཟེར་ཡ་དེ་བདག་ཉིད་དེ། པཎ་ཆེན་གྱི་བདག་ཉིད་གཅིག་པའི་རྒྱུད་ལས་མི་སྐྱེ་བར་སྦྱར་ཡོད་རེད་བ། མདོ་སྡེ་དགོངས་འགྲེལ་ཁོ་རང་གི་ཚིག་གི་འགྲེལ་པ་རྒྱག་དུས་སྐབས་ལ་ལུགས་རྒྱུད་སེམས་ཙམ་པས་དེ་བཞེད་དགོས་བྱེད་ཀྱི་རེད་བ། དེའི་རྟགས་གསལ་དེ་ངས་ག་བ་བཏང་གི་ཡིན་ཟེར་ན་ཁྱོད་ཚོ་ལ། དེའི་ཕྱིར་ཕུང་པོ་རྣམས་མ་གཏོགས་པའི་གཞན་དུ་རྟག་ཏུ་མངོན་པར་ཞེན་པའི་གཞི་ལྔ་པ་ཟེར་ཡ་ཅིག་འདུག་དེའི་ཕྱིར་ཕུང་པོ་རྣམས་མ་གཏོགས་པའི་གཞན་དུ་རྟག་ཏུ་མངོན་པར་ཞེན་པའི་གཞི་ལྔ་པ། ད་དེ་རྫས་ཐ་དད་ལབ་དགོས་ཡ་མི་འདུག་བདག་པོའི་རང་བཞིན་གྲུབ་པའི་ངོ་བོ་ཐ་དད་ལ་འགྲིག་ས་རེད། བདག་པོའི་ངོ་བོ་ཐ་དད་ཡིན་པ་དེ་མ་ཡིན་བསྡད་ཀྱི་མ་རེད་པས་དེ་མགོ་ལྟ་སམ་འགྲིག་ས་རེད། རྫས་གཞན་འགོག་པར་འགྲོ་དགོས་ཡ་མི་འདུག་ཞེ་ན། མི་འདུག་ཨ། འོ་དེ་ཡག་པོ་བལྟ་དགོས་རེད་ཟེར་ད་ལྟ། ཀུན་གཞི་དཀའ་གནད་ནང་ལ་དེ་ནས་ཉིད་དུ་ཉིད་འཁོར་དུ་ཞུགས་པའི་ཚུལ་དུ་སུ་དེ་འདྲ་ཡིན་ཟེར། དེ་དངོས་གནས་བློ་གསལ་གླིང་གི་ཐུན་མོང་མ་ཡིན་པ་ཞིག་རེད་འདུག་ད། ང་ཚོ་གདན་ས་གཞན་ལ་དེ་ལུགས་རྒྱུད་སེམས་ཙམ་གྱི་རྒྱུ་འབྲས་དུས་མཉམ་བཞག་ཟེར་ཁྱོད་གོ་ནི་མི་འདུག་ཨ། མི་འདུག་ཨ། ཁོ་ཚོ་ཡིག་ཆ་ནང་ཐོན་གི་མི་འདུག་ཨ། དེ་ལུགས་རྒྱུད་སེམས་ཙམ་གྱི་གཞུང་ལ་ཡོད་རེད་ད། དཔེ་མི་སྲིད་པ་གསལ་པོ་ག་བ་ཡོད་ཟེར་འདི་ནས་ཡོད་རེད། སློབ་དཔོན་ཐོགས་མེད་ཀྱིས་དེ་ནི་ཐེག་ཆེན་དུ་དད་སོགས་ནང་དད་སོགས་ནང་དེ་འདྲའི་གསལ་པོ་ཡོད་རེད། རྒྱུ་འབྲས་ལ་དུས་མཉམ་པའི་རྒྱུ་འབྲས་དུས་མི་མཉམ་པའི་རྒྱུ་འབྲས་གཉིས་བྱས། དད་སོགས་ཟེར་ཐེག་ཆེན་འགྲེལ་པ་དང་། ཐེག་ཆེན་འགྲེལ་པ་དད་སོགས་ཟེར་ནས་བརྗོད་ཨ། འོ་དེ་ནང་། གོ་སོང་ངས། འོ་དེ་ནང་ལ་རྒྱུ་འབྲས་དུས་མཉམ་ཡིན་པ་དེ་དཔེ་གསལ་པོ་གསུངས་ཡོད་རེད། ཧ་ཅང་གསལ་པོ་གསུངས་ཡོད་རེད། རྗེ་རིན་པོ་ཆེ་ཀུན་རྒྱ་ཆེན་པོའི་ནང་ལ་འདུག་བ། མ་སི་མ་ལས་འོང་དེ་ག་ལ། དུས་མཉམ་པའི་རྒྱུ་འབྲས་དང་དུས་མི་མཉམ་པའི་རྒྱུ་འབྲས་ཟེར་གསུངས་ཡོད་རེད། འོ་ལ་མ། དེ་ག་ཁ་ཐུག་རེད་ད་ལ་དེ། ཀུན་གཞི་དཀའ་གནད་ནང་ཡོད་རེད། ཡོད་རེད། དཔེ་གསལ་པོ་ཡོད་རེད། རེད་བ། དེ་རེད། ད་དེ་དེ་ཉོག་དེ་འདྲ་ཡིན་མིན་སྐོར་དེ་དྲང་པོ་བཤད་ན་ང་ཚོ་པཎ་ཆེན་ཡིག་ཆ་ནང་མི་འདུག་བ་དེ། ད་ང་ཚོ་དེ་ག་ས་བོན་ལ་དེ་ག་ནས་ཧ་གོ་སོང་བ་རེད་ཟེར་ན། ད་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་སྐུ་ཞབས་ཐམས་ཅད་ནང་ལ་དེ་གསུངས་ཡོད་རེད་བ། ད་དེ་ཐོག་ནས་གཞུང་མང་པོར་ད་དེ་དངོས་གནས་འདུག་བ་དེ། རེད་བ། གནས་འདུག་བ། ད་ག་ཡོད་ཟེར་ན་མཁས་གྲུབ་རིན་པོ་ཆེ་ཡི་སྟེང་ཡོད་རེད། ག་ས་དེ་དེ་ཡི་མི་སེམས་ན། ག་ས་འདི་ན། རྒྱུ་འབྲས་དེ་ཉོན་འདས་པ་དང་རྒྱུ་འབྲས་ལ་རྫས་གཞན་གྱིས་མ་ཆགས་པར་འདོད་པའི་ཕྱིར། ཆོས་མངོན་པ་ལ་སོགས་པ་སློབ་དཔོན་དབྱིག་གཉེན་དག་གིས། ཨ་ནི་ག་རེ་ཟེར་དེ་འདོད་པ་ཡིན་གྱི་ཟེར། རིགས་པའི་དབང་ཕྱུག་ཕྱོགས་རྣམ་པར་བཞག་པ་མ་ཡིན་ནོ་ཟེར། སློབ་དཔོན་དབྱིག་གཉེན་དེ་འདྲ་བྱེད་དགོས་ཟེར། ད་ཆོས་མངོན་པ་རེད། ར་རེད། ཨོ་དེ་འདྲ་སོང་བ་རེད། ད་དེ་ཡག་པོ་ཅིག་ལྟ་རོགས་གྱིས་ཏེ། དེའི་ཕྱིར་ཕུང་པོ་རྣམས་མ་ཐོབ་པའི་ཡུལ་ཅན་ལྟར་དུ་མངོན་པ་ཤེས་པའི་ཡུལ་ཅན་ལྔ་པ་དེ་མུ་སྟེགས་པས་མ་ཐོབ་པ་ལ་མི་འཇུག་པས་ནི་ཆ་ལྔ་པ་མ་སོང་། གང་གིས་ངེས་ལ་ཡ་དེ། ནང་གི་ཤེས་བྱ་དངོས་ཡོད་ཕྱི་རོལ་རྟོག་མེད་ཀུན་ཡོད་པ་དེ་དེ་བཞིན་དུ་ཤེས་བྱའི་ལུགས་བཞིན་སེམས་ཙམ་ཡང་འདས་པ་ཡིན་པ་ག་སོང་ཟེར། མཁས་གྲུབ་རིན་པོ་ཆེས་དེ་དེ་ཡིན་མ་ཟེར་གསུངས་ལ། རིགས་པའི་དབང་ཕྱུག་དེ་ནི་རང་ལུགས་དེ་ནི་དམིགས་བྱེད་བྱ་བ་འདི་ག་ཚིག་ཐ་མ་རེད། ངེས་པ་འཇུག་བྱེད་རིམ་གྱིས་རྩ་བ་རུ་ཐིགས་པ་ས་ལ་ཡོད་ན། རང་འགྲེལ་ནང་ལ་དམིགས་བརྟག་རང་འགྲེལ་ཐིགས་པ་ས་ལ་ཡོད་ན་ཟེར་ཚིག་ཅིག་རྒྱག་ར། ཨོ་དེ་རེད། ད་དེ་རེད། ཆ་ལྔ་པ། ཆ་ལྔ་པ་མ་གསུངས་སོ། འོ་ད་དེའི་ཡན་ཆད་དེ་གི་ད་ང་ཚོ། ཐར་པའི་སྐོར་བྱེད་རོགས་བ། ཐར་པའི་སྐོར་དེ། ཨ་རེ་འདིར་ཕ་དུ་མ་མ་འཛིན་པའི་སྔོན་ལ། ཕ་དུ་མ་འཛིན་ནས་འཛིན་པའི་ཚད་ག་རེ་འཛིན་ཚུལ་ག་རེ་དེ་སྐད་ཆ་དེ་ཕ་མ་འགྲོ་བའི་སྔོན་ལ། ཁོ། ག་ལ་ད། གཞུང་དང་འབྲེལ་བའི་དོན་དོགས་གཅོད་དེ་རེད། གཞུང་དང་འབྲེལ་བའི་དོན་དོགས་གཅོད་དེ་ད་དེ་ཡག་པོ་ཞིག་སོང་གཏོང་ཨ་ཁྱོད་ཚོ། ད་ནི་མཐའ་དཔྱོད་དེ་ཡག་པོ་བལྟ་དགོས་ད། མཐའ་དཔྱོད་རྫོགས་ཚར་བའི་གཅིག་དེ་ནི་མ་ད། སྟོང་ཉིད་ཡིན་ཤེས་ཁ་ཐུག་མི་འདུག་ཞེ་དྲག་ཞེ་དྲག་ཡོད་མ་འདྲ་པོ་འདྲ་པོ་ཡོད་རེད། བྲེལ་བ་བྱེད་ཀྱི་མི་འདུག་ད་ལོ། མཐའ་དཔྱོད་དེ་ཡག་པོ་ཅིག་གཟིགས་རོགས་གྱིས་ཟེར་ནས་འོ། དེ་འདྲའི་འདྲ་པོ་ཅིག་ཞུ་ཡ་ཡིན་ད། ད་ངས་དེ་རིང་ས་བཅད་དེ་རྫོགས་དགོས་བྱུང་ཟེར་རྫོགས་ཐུབ་མ་སོང་། འགྲིག་རེད། སང་ཉིན་རྫོགས་དགོས།